This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་11་དང་། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་26། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། དབུས་ཨ་མི་རི་ཀའི་ཡུལ་གྲུ་ཁག་ཅིག་ནང་བོད་དོན་ངོ་སྤྲོད་གནང་མཁན་གྱི་བོད་མིའི་སྤྱི་འཐུས་ཤིག་དང་ལྷན་དུ་བཀའ་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ངག་དབང་ཆོས་འཕེལ་གཉིས་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་25་ཉིན་མོ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་དགུང་གྲངས་29་ཕེབས་པའི་འཁྲུངས་སྐར་ཡིན་ཞིང་། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་པ་དང་བོད་བརྒྱུད་ནང་པའི་ཆོས་ལ་དད་པ་གནང་མཁན་གྱི་མི་ཚོས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་སྦྲགས། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མགྱོགས་མྱུར་བཙོན་གྲོལ་གཏོང་དགོས་པའི་རེ་འབོད་གནང་བཞིན་ཡོད་པ་རེད། ཕྱི་ཟླ་4་པའི་ཚེས་25་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་གྱི་གྷ་གྷལ་གནམ་ཐང་དུ་ཡར་ཞབས་སོར་བདེ་བར་འཁོད་དེ། གནམ་ཐང་དུ་གསར་འགོད་པས་པཎ་ཆེན་རིན་པོ་ཆེ་མཆོག་སྐོར་ལ་བཀའ་འདྲི་ཞུ་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་རིན་པོ་ཆེའི་གནས་ཚུལ་ཤེས་རྟོགས་རྩ་བ་ནས་མེད་པར་གར་སོང་ཆ་མེད་ལྟ་བུ་ཆགས་པ་རེད། འོན་ཀྱང་ཕྱིས་སུ་ཁུངས་ལྡན་གནས་ཚུལ་གཞིར་བཟུང་ན། ད་ལྟ་ཁོང་སྐུ་འཚོ་བཞུགས་ཡིན་པ་དང་རྒྱུན་ལྡན་གྱི་སློབ་སྦྱོང་གནང་མུས་ཡིན་པ་གསན་གནང་བྱུང་། ལོ་100་ཙམ་གོང་དུ་བོད་ནང་མཁྱེན་བརྩེ་དབང་པོ་ཞུ་བའི་བླ་མ་རྩ་ཆེན་ཞིག་བྱུང་བ། ཁོང་སྐུ་གཤེགས་པའི་རྗེས་ཁོང་གི་ཡང་སྲིད་ལྔ་བྱུང་བ་རེད། ཅེས་སོགས་གསར་འགོད་པས་བཀའ་འདྲི་ཞུས་པར་བཀའ་ལན་སྩལ་གནང་ཡོད་པའི་གནས་ཚུལ་འདུག། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་དབུས་རྒྱུན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་ཡོངས་ཁྱབ་འཚམས་འཕྲིན་གྱི་ཕྱག་བྲིས་ཤིག་ཕུལ་བའི་ནང་། ཁོང་གིས་ཕྱག་བྲིས་དེ་ཕུལ་བའི་སྐབས་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་བྱུང་བ་དང་། ཕལ་ཆེར་ཁོང་གི་འཚམས་འཕྲིན་དེ་པཎ་ཆེན་རིན་པོ་ཆེ་ལ་ཕྱག་སོན་ཡོང་རྒྱུ་ཁག་པོ་ཡིན་ཀྱང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་གཙོས་པའི་བོད་མི་དང་རྒྱལ་སྤྱིའི་མི་མང་ནས་སྐུ་ཉིད་མ་བརྗེད་པར་ཉིན་མོ་དེ་དམིགས་བསལ་གྱི་སྲུང་བརྩི་ཞུ་གི་ཡོད་པ་རེད་ཅེས་དང་། ཡང་ཡོངས་ཁྱབ་གསུང་འཕྲིན་དེའི་ནང་རྒྱ་ནག་གཞུང་གིས་སྐུ་ཉིད་དགུང་ལོ་6་ལ་སོན་པའི་སྐབས་བཙན་ཁྲིད་བྱས་པ་ནས་བཟུང་ད་བར་སྐུ་ཉིད་གར་ཡོད་སོགས་ཀྱི་གནས་སྟངས་གང་ཡང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད་ལ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་མི་མང་གིས་སྐུ་ཉིད་བརྗེད་ཐབས་བྱེད་བཞིན་ཡོད་ཀྱང་། ང་ཚོས་ཉིན་ལྟར་སྐུ་ཉིད་ཡིད་ལ་བཅངས་ནས། སྐུ་ཉིད་གར་ཡོད་ཤེས་ཐབས་དང་། སྐུ་ཉིད་ཀྱི་རང་དབང་སླར་གསོ་ཞུ་ཐབས་སུ་འབད་བརྩོན་ཞུ་གི་ཡོད། སྐུ་ཉིད་དགུང་ལོ་29་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན། གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པས་མངར་ཟས་ཀྱི་ཐོག་ཡང་ལེ་མཆོད་མེ་ཆིག་འབུམ་སུམ་ཁྲི་ཕུལ་ནས། རྒྱལ་སྤྱིའི་ནང་ཟིན་ཐོ་གསར་པ་ཞིག་བཀོད་ཐབས་ཞུ་གི་ཡོད་ལ། དེ་བཞིན་སྐུ་ཉིད་སྐུ་ཚེ་ཡུན་རིང་བརྟན་ཞིང་གཞན་དོན་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡོད། རྒྱ་ནག་གཞུང་གིས་སྐུ་ཉིད་ཀྱི་ཆོས་དད་རང་དབང་སོགས་བཙན་འཕྲོག་བྱས་ཡོད་ཀྱང་། སྐུ་ཉིད་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་11་པར་ངོས་འཛིན་གནང་བ་དེ་སུ་ཞིག་གིས་ཀྱང་འགྱུར་བ་གཏོང་ཐུབ་ཀྱི་མ་རེད། མཐའ་དོན་སྐུ་ཉིད་སྐུ་ཚེ་ཡུན་རིང་བརྟན་པ་དང་མགྱོགས་ནས་མྱུར་དུ་རང་དབང་ཐོབ་པའི་སྨོན་འདུན་ཞུ་གི་ཡོད་ལ། སྐུ་ཉིད་དགུང་ལོ་30་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་རང་དབང་ངང་སྲུང་བརྩི་ཞུ་ཐུབ་པའི་རེ་བ་ཞུ་གི་ཡོད་ཅེས་བཀོད་འདུག་ལ། ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ལྕམ་སོ་ཧྥེ་རི་ཆར་སན་གྱིས། པཎ་ཆེན་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩིའི་གོ་སྒྲིག་གནང་མཁན་གཙོ་བོ་ཡིན་པ། བཀྲ་ཤིས་ལྷུན་པོའི་དཀྱིལ་ཁང་རིན་པོ་ཆེར་གསུང་འཕྲིན་ཞིག་གནང་བའི་ནང་། པཎ་ཆེན་རིན་པོ་ཆེ་དགུང་གྲངས་29་ལ་ཕེབས་པར་ཁྱེད་དང་བཀྲ་ཤིས་ལྷུན་པོའི་གྲྭ་མང་ཡོངས་ལ་འགྲོ་བ་མིའི་ལྟ་རྟོག་ཚོགས་པའི་འཚམས་འདྲི་ཞུ་གི་ཡོད། ཁྱེད་ཀྱིས་པཎ་ཆེན་རིན་པོ་ཆེ་རྒྱ་ནག་གི་དོ་དམ་བཀག་ཉར་འོག་ནས་གློད་གྲོལ་ཡོང་ཐབས་སུ་སྐུ་ངལ་སྐྱོན་བཞིན་པར་ཡི་རང་བསྔགས་བརྗོད་ཞུ་གི་ཡོད་ཅེས་སོགས་བཀོད་ཡོད་འདུག། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཁ་ས་ཕྱི་ཚེས་25་ཉིན་མོར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཀུན་གཟིགས་པཎ་ཆེན་ དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙོན་ཁང་ནས་གློད་གྲོལ་གཏོང་དགོས་པའི་ཞི་བའི་ངོ་རྒོལ་གནང་བཞག་དེ་ཡང་ཕྱི་ཚེས་25ཉིན་གཟའ་ལྷག་པའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29འི་འཁྲུངས་སྐར་ཉིན་མོར་དྲ་རྒྱའི་ཐོག་ལ་མཇལ་རྒྱུ་ཡོད་པ་དེའི་ཐོག་ནས། རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་ཁག་ཅིག་མཉམ་འཛོམས་གནང་བའི་སར་དབུས་བོད་ཀྱི་རིག་གཞུང་འགན་འཛིན་བཀྲ་ཤིས་དོན་གྲུབ་ལགས་ཀྱིས་གསུང་ཡག་ལ། དེ་རིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གཞུང་ཚབ་ཁང་མདུན་དུ་དེ་རིང་ལས་འགུལ་སྤེལ་བ་དེ་སྤྱི་ཚོགས་དྲ་རྒྱ་སོགས་ཀྱི་བརྒྱུད་ལམ་ཁག་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་དུས་མཚུངས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་བཙོན་གྲོལ་ཐོབ་རྒྱུའི་ལས་འགུལ་སྤེལ་བ་ཡིན། མི་གང་མང་ཞིག་ང་ཚོའི་ལས་འགུལ་ལ་མཉམ་ཞུགས་གནང་རོགས་ཞུ་རྒྱུ་དང་། ང་ཚོའི་འཐབ་རྩོད་འདི་རྒྱུན་འཁྱོངས་ནས་བྱ་རྒྱུ་འདི་ཧ་ཅང་གི་གལ་འགངས་ཆེན་པོ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་འདི་ཐེངས་དང་པོ་མ་རེད་ལ། མཐའ་མ་ཡང་མ་རེད། ང་ཚོའི་བདེན་པ་མ་སེལ་བར་དུ་མུ་མཐུད་དེ་ལས་འགུལ་སྤེལ་རྒྱུ་ཡིན་པ་སོགས་གསུངས་བཞག་རྒྱ་ནག་གཞུང་གིས་རྒྱལ་ཁབ་དེའི་བཙན་བཟུང་འོག་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་དང་སྙན་ངག་པ་གྲགས་ཅན་ཨབ་དུལ་ཁ་དིར་ཇ་ལ་ལི་དིན་འཛིན་བཟུང་བྱས་ཡོད་ཀྱང་། འཛིན་བཟུང་བཙན་ཁྲིད་བྱེད་དགོས་པའི་རྒྱུ་མཚན་འགྲེལ་བརྗོད་གང་ཡང་བྱས་མི་འདུག་དེ་ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་ལ་ཤར་ཏུར་ཀི་སི་ཐན་ནས་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་འདི་ལོའི་ཕྱི་ཟླ་དང་པོའི་ཚེས་29ཉིན་རྒྱུ་མཚན་འགྲེལ་བརྗོད་གང་ཡང་མེད་པར། ཤར་ཏུར་ཀི་སི་ཐན་གྱི་རྒྱལ་ས་ཨུ་རུམ་ཆི་ནང་ཡོད་པའི་དགེ་རྒན་འོས་སྦྱོང་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་དཔོན་གྱི་ཕྱག་ལས་གནང་མཁན་མཁས་དབང་ཨབ་དུལ་ཁ་དིར་ཇ་ལ་ལི་དིན་གློ་བུར་འཛིན་བཟུང་གིས་ཁུལ་དེར་ཡོད་པའི་ངལ་རྩོལ་བསྒྱུར་བཀོད་ར་བ་ཞིག་ཏུ་བཙན་ཁྲིད་བྱས་ཡོད་པར་བརྟེན། འཇར་མ་ནི་ནང་རྟེན་གཞི་བྱས་པའི་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་རྒྱུ་མཚན་འགྲེལ་བརྗོད་གང་ཡང་མེད་པར་མཁས་དབང་ཨབ་དུལ་ཁ་དིར་ཇ་ལ་ལི་དིན་འཛིན་བཟུང་བཙན་ཁྲིད་བྱས་པ་དེར་སྐྱོན་བརྗོད་བྱས་འདུག་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་དེ་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་དམིགས་བསལ་སྐུ་མགྲོན་ཅིག་གདན་འདྲེན་ཞུས་ཡོད། ཁོ་རང་ཡིན་པ་ཡིན་ན་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་རེད་ལ། སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་ད་ད་རེས་ཉེ་ཆར་ཡང་དབུས་ཨ་མི་རི་ཀའི་ནི་རྒྱལ་ཁབ་བཞིའི་ནང་ལོགས་ལ་ཕེབས་རྗེས་ཡང་བོད་ཀྱི་ནི་གནད་དོན་ངོ་སྤྲོད་གནང་ཡ་དང་བཅས་པའི་སྐོར་སྐྱོད་ཀྱི་ཐོག་ནས་ད་བོད་དོན་ངོ་སྤྲོད་གནང་ས་དེ་ག་ཡིན་པ་ཡིན་ནའི་ལས་ནི་སློབ་གྲྭ་ཁག་ནང་ལོགས་ལ་རེད། ཡང་གསར་འགྱུར་བརྒྱུད་ལམ་གྱི་བཅར་འདྲི་དང་ལེན་གནང་ཡ་ད་བྱས་རྗེས་གནས་ཚུལ་མང་པོ་ཅིག་འདུག་ངོ་དེབ་སྟེང་ལ་བཞག་གནང་ཤག་བྱས་ཙང་དེ་འདྲ་ཡིན་དུས་ད་རིང་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ད་རེས་ནི་དབུས་ཨ་མི་རི་ཀའི་ཡུལ་གྲུ་ཁག་བཞི་ནང་ལོགས་ལ་ཕེབས་པའི་གནས་ཚུལ་དེ་གས་ནི་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་ཡུ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལོང་། ད་དགའ་པོ་བྱུང་ཧོ། ལོང་། ད་ད་རེས་ནི་སྐུ་ཞབས་དབང་ཆེན་ལགས་ཉེ་ཆར་ད་དབུས་ཨ་མི་རི་ཀའི་ཡུལ་གྲུ་ཁག་བཞིའི་ནང་ལོགས་ལ་ཕེབས་འདུག་ཡུལ་གྲུ་འདི་གའི་ཡིན་པ་ཡིན་ན་ཁོ་སྟ་རི་ཀ་བྱས། གྷ་ཏི་མ་ལ་བྱས། ཕ་ན་མ། ཨ་ནི་མེག་སི་ཀོ་བྱས་བྱས་འདུག་སེ་ཕེབས་ཡོད་དུས། སྐུ་ཞབས་ཐོག་མར་ནི་དབུས་ཨ་མི་རི་ཀའི་ད་ཡུལ་གྲུ་འདི་གའི་ནང་ལོགས་ཕེབས་ཡག་གི་དགོངས་པ་འདི་ག་འདྲས་བྱུང་གནང་སོང་། ང་སྔོན་མ་དེ་ཐེངས་དང་པོ་མ་རེད། ང་སྔོན་མ་དེ་བར་ཕྱིན་ཡོད་རེད། ཡང་ནས་ཡང་དུ་ཕྱིན་པ་ཕྱིན་པ་ཡིན། ཨ་ནི་ད་ལན་དེ་ད་མེག་སི་ཀོ་དེ་ཐེངས་དང་པོ་རེད། དེ་ཡིན་དུས་ད་དམིགས་ཡུལ་གཙོ་བོ་དེ་ད་ང་ཕྱིན་པ་གྲོགས་པོ་ཡག་པོ་དེ་འདྲ་ཡོད་རེད། ཁོ་རང་ཚོ་གིས་ད་ཡོང་དགོས་ཀྱི་འདུག་ད་འདི་བ་ཅིག་ཁྱེད་རང་གི་གཏམ་བཤད་བྱས་དང་དེ་ཚོ་ཚང་མ་ལོ་ཨ་ནི་སྤྱི་བཏང་གི་བོད་དོན་ཐོག་ལ་ཡིན་ན་ཡང་ཕ་ནི་པ་མི་ཞེ་དྲག་ཧ་གོ་གི་ཡོད་མ་རེད། ཁྱེད་རང་ཚོ་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་དཀའ་ངལ་འདི་ཚོ་མང་ངས་ཤེས་ཀྱི་མེད་པ་ཡིན་དུས་ཁྱེད་རང་ཡོང་པ་ཡིན་ན་ཨ་ནི་དགེ་མཚན་ཞེ་དྲག་འདུག་ཟེར་བྱས་དང་པོ་དེ་ང་ཀོ་སྟ་རི་ཀ་ལ་ཤོག་ཤོག་ཟེར་འདུག་ཟེར་གྲོགས་པོ་དེ་འདྲས་ཀྱིས་གསུང་གི་འདུག་ཨ་ནི་ང་ད་སྤྱི་བཏང་ནས་དུས་ཚོད་ཁག་པོ་རེད་ཤག་ལ། ངས་གལ་སྲིད་ཡོང་པ་ཡིན་ན་ཨ་ནི་ད་ཀོ་སྟ་རི་ཀ་གཅིག་པོ་མིན་པ་བྱས་ཨ་ནི་འདི་གཡས་གཡོན་གྱི་རྒྱལ་ཁབ་དཔེར་ན་མེག་སི་ཀོ་དང་པ་ན་མ་གོ་ཏེ་མ་ལ་དེ་བ་ཅིག་ཁྱེད་རང་ཚོ་གྲ་སྒྲིག་བྱས་ཤོག་ཨ་ནི་ང་ཡོང་དགོས། ཨ་ནི་ཡོང་པའི་ཞོར་རེད་ཨ་ནི་རྒྱལ་ཁབ་ག་ཚོད་མང་མང་ནང་ལ་ ཅིག་སྐོར་སྐྱོད་ཞིག་འགྲོ་ཐུབ་པ་ཡིན་ན་ཡག་པོ་འདུག་ཞེས་ཀྱི་ངས་འདུག་སེ་འབོད་སྐུལ་ཞུས་པ་རེད། ཞུས་པ་ནང་བཞིན་ཁོ་རང་ཚོ་གྲོགས་པོ་ཚོས་ལགས་འོང་གྲ་སྒྲིག་གནང་བཞག་ལགས་འོང་། སྐུ་ཞབས་དབུས་ཨ་མི་རི་ཀའི་ཡུལ་གྲུ་འདི་གའི་ནང་ལོགས་ཕེབས་ཡག་དེ་སྤྱི་ཟླ་4་པའི་ཚེས་1་ནས་ཚེས་23་བར་ལ་ད་ཕལ་ཆེར་གཟའ་འཁོར་གསུམ་ཙམ་ཅིག་རིང་ག་སྐོར་སྐྱོད་ལ་ཕེབས་ཡོད་རེད་བ། བྱས་ཙང་སྐུ་ཞབས་ནི་ཡུལ་གྲུ་འདི་གའི་ནང་ལོགས་ལ་མ་ཕེབས་གོང་ལ་རང་སྦྱོང་ཞུ་ནའི་རེད། གྲ་སྒྲིག་རེ་ག་འདྲས་གནང་ཡོད་ན། ད་ཡུལ་གྲུ་འདི་གའི་ནང་ད་ལྟ་སོང་དུས་མེག་སི་ཀོ་མ་གཏོགས་གཞན་དག་གི་ཡུལ་གྲུ་འདི་གའི་ནང་ཕེབས་མྱོང་ཡོད་གསུང་གི། ད་ཡིན་ནའི་ལས་ཡང་ལུང་པ་སོ་སོ་སོའི་ནང་ལོགས་ཀྱི་ནི་མི་རིགས་དག་གི་རིག་གཞུང་དང་སེམས་ཁམས་དང་མང་པོ་ཅིག་དང་བསྟུན་པའི་ཐོག་ནས་བཀའ་མོལ་ཅིག་གནང་དགོས་ཡོད་རེད། སྐུ་ཞབས་ཀྱིས་ཡང་གྲ་སྒྲིག་ག་འདྲས་རེ་ཞིག་གནང་ཡིན་ན། མ་ཕེབས་གོང་ལ། ད་ངས་ལགས་འོང་ལགས་འོང་། ད་ང་སྤྱི་བཏང་གི་ཁོ་རང་སོ་སོ་གི་གཤིས་ཀ་སོགས་རེད་ཅིག་ངས་གྲ་སྒྲིག་ཁྱོན་ནས་ཞུ་གི་མེད། ད་ག་པར་ཕྱིན་པ་ཡིན་ན་ཡང་ད་ཕྱིན་ད་ག་ཕྱིན་བྱས་ཁོ་ཚོས་ད་འདི་ཐོག་ལ་གཏམ་བཤད་བྱེད་ཤོག་ལབ་པ་དང་ད་ག་རང་ལ་གློ་བུར་དུ་གང་དྲན་པ་དང་གང་ཤེས་པ་དེ་མར་ཞུས་བཞག་གི་ཡོད། བྱས་ཙང་པི་ནེ་པ་ལ་ཡིན་ན་ད་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོ་ད་མི་བོད་ཀྱི་རྩ་དོན་ཐོག་ནས་སྐད་ཆ་བཤད་དགོས་ན་ནམ་རྒྱུན་རང་ནས་ཅིག་ད་བལྟས་ཤིག་ཧ་གོ་གི་ཡོད་དུས་ག་ནས་སོ་སོ་གྲ་སྒྲིག་བྱེད་དགོས་ཡ་གལ་མི་འདུག་ཨ་ནི་ཚོ་མཚམས་མཚམས་ཆོས་ཚོགས་འདྲ་བོ་འདི་འདྲ་དང་ནང་སེམས་ཀྱི་བདེ་སྐྱིད་དང་ཨ་ནི་བདེ་བ་ག་འདྲ་ཞིག་ཡོང་གི་ཡོད་རེད། འདི་འདྲའི་ཐོག་ནས་ཡང་སྐད་ཆ་བཤད་རོགས་བྱེད་ཟེར་གྱི་འདུག་ནམ་རྒྱུན་ནས་ཡང་མི་སྐྱབས་མགོན་ཆེན་པོ་མཆོག་གིས་དེ་བ་ཡང་སེ་ཡང་སེ་བཀའ་སློབ་གནང་བཞག་པ་དེ་ང་ཚོས་གོ་བསྡད་དུས་ད་འདི་འདྲ་བོ་འདྲ་བོ་ཅིག་མར་ཞུས་བྱས་སོ་སོ་གི་ཉམས་མྱོང་དང་སྦྲགས་བྱས་སྙན་པོ་རུ་ད་མཁས་པོ་རུ་བྱས་བྱས་བཤད་པ་ཡིན་ན་ད་རང་འཐུས་ཀྱི་འདུག་ལྷག་པར་དུ་ཕི་ནེ་པ་ལུང་པ་ཚང་མ་ལོ་སི་པེན་གྱི་སྐད་རྒྱག་དགོས་རེད་བ། རེད་རེད། སི་པེ་ནིཤ་རྒྱག་དགོས་ཀྱི་ཡོད་དུས་འདི་སོ་སོ་སོ་ལ་འོང་ཐད་ཀར་ཐད་ཀར་ངས་མར་བཤད་ཐུབ་ཀྱི་ཡོད་དུས་དེ་དམིགས་བསལ་གྱི་མི་མང་ཚོ་ཚོར་བ་ཞིག་སླེབས་བསྡད་ཀྱི་འདུག་རེད་རེད། ད་འདི་སྐུ་ཞབས་ཁྱེད་རང་ལ་ཡང་ཁྱད་ཆོས་ཞེ་པོ་ཅིག་རེད་བསམ་གི། ནི་སྐུ་ཞབས་དབང་ཆེན་ལགས་ད་ལྟ་སི་པེན་ནང་ལོགས་ལ་བཞུགས་གདན་འཇགས་ཀྱི་ཡོད་རེད་ལ། ནི་ཡུལ་གྲུ་འདིའི་ནང་ལོགས་ཀྱི་སྐད་ཡིག་འདི་ད་འཛམ་བུ་གླིང་གི་ཡུལ་གྲུ་མང་པོ་ཅིག་ནང་ལོགས་ལ་ད་ཁྱབ་གདལ་ཆེན་པོ་ཞེ་པོ་ཅིག་གི་ཕྱིན་ཡོད་རེད། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་ད་ལྟ་དབུས་ཨ་མི་རི་ཀའི་ཡུལ་གྲུ་ཕེབས་སའི་ཡུལ་གྲུ་འདི་གའི་ཡིན་པ་ཡིན་ནའི་ཏག་ཏག་སྐད་ཡིག་འདི་སི་པེ་ནིཤ་ད་སྐད་ཡིག་འདི་བེད་སྤྱོད་ཡོད་དུས་ད་སྐུ་ཞབས་ཏག་ཏག་གསུང་འདི་མཁྱེན་གྱི་ཡོད་དུས་ཨ་ནི་ཐད་ཀར་ཡང་ས་གནས་ཀྱི་ད་ཡུལ་མི་ཚོ་དང་བཀའ་མོལ་གནང་དུས་གསུང་སྒྱུར་དགོས་ཀྱི་ཡོད་མ་རེད། ཨ་ནི་འབྲེལ་བ་འདི་ཐད་ཀར་དང་ཨ་ནི་འབྲེལ་བ་ཟབ་པ་ཅིག་གི་ཡོང་གི་ཡོད་རེད་བ། བྱས་ཙང་ད་ལྟ་གོང་ལ་ང་ཚོ་ཡང་སྐུ་ཞབས་དབང་ཆེན་ལགས་ཀྱིས་འདི་ཅིག་གསུངས་སོང་བ། ཨ་ནི་འདུག་སེ་གསུང་བཤད་གནང་ག་ཕེབས་རོགས་གནང་ཞུ་དུས་ད་ཁོ་རང་ཚོའི་ས་གནས་ཀྱི་གནས་སྟངས་དང་ཨ་ནི་ཁོ་རང་ཚོའི་ད་བརྗོད་གཞི་ག་རེ་སྒང་ལ་འདུག་སེ་གསུང་རོགས་གནང་གསུངས་པ་ཡིན་ནའི་འདིའི་སྒང་ལ་གསུང་གི་ཡོད་གསུང་གི། ཨ་ནི་ད་ལྟ་ཅིག་གི་སེམས་ཀྱི་ཞི་བདེའི་ཐོག་ལ་གསུང་གི་འདུག་ཨ། ཏག་ཏག་ནི་ཟླ་བ་4་པའི་ཚེས་པ་9་འི་ཉིན་མོ་དེ་ཕལ་ཆེར་འདི་གོ་ཏེ་མ་ལ་ལ་ཡིན་ས་རེད། ཡང་སེམས་ཀྱི་ཞི་བདེའི་ཐོག་ནས་བཀའ་མོལ་གནང་། ད་ལྟ་སྐུ་ཞབས་ཀྱིས་ད་ལྟ་བཀའ་མོལ་གནང་དུས་ཏག་ཏག་སི་པེ་ནིཤ་འདི་སྐྱོན་དུས་ང་ཚོས་ཧ་གོ་མི་འདུག་དེ་ཡིན་ནའི་ལས་འདི་གས་མང་པོ་ཅིག་འདི་ད་ལྟ་སྤྱི་ཚོགས་དྲ་སྦྲེལ་ད་ངོ་དེབ་སྟེང་ལ་སྐུ་ཞབས་ཁྱེད་རང་ལ་བཅར་འདྲི་ཞུས་པ་དང་བརྙན་པར་དང་ནི་སྐུ་པར་འདི་མང་པོ་ཅིག་བཞག་གནང་ཤག་ངས་ད་ལྟ་འདི་ནས་ཡང་དུམ་བུ་གཅིག་ཅིག་ཟུར་འདོན་ཞུས་ཡོད། ནི་ང་ཚོ་རིམ་པས་སྐུ་ཞབས་དབང་ཆེན་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། Y hablar de cómo manejar todos estos pensamientos que alguien que ha estado por décadas compartiendo esta sabiduría y esta filosofía es el venerable Lama Thubten Wangchen, que hoy me acompaña y estoy feliz de tenerlo en Guatemala. Bienvenido. Hola, hola, muy ¿Cómo está? Perfecto. Gracias por estar con nosotros. ¿Le ha gustado Guatemala? Mucho, mucho. Qué bueno. སྐུ་ཞབས་དབང་ཆེན་ལགས། ད་དེ་ཡིན་ནའི་ཡང་སྐུ་ཞབས་ཀྱིས་སི་པེ་ནིཤ་ཐོག་ནས་འདུག་སེ་བཀའ་མོལ་ཅིག་གནང་གི་འདུག་ཨ། བྱས་ཙང་འདི་ཡང་སེམས་པའི་ཞི་བདེའི་ཐོག་ནས་ད་ཅིག་བརྗོད་གཞིའི་ཐོག་ནས་ནི་ཕར་ཚུར་དྲི་བ་དྲིས་ལན་གནང་ཡ་ད་དེ་འདྲས་ཀྱི་བརྙན་འཕྲིན་གྱི་ལེ་ཚན་ཅིག་རེད་པས། རེད་རེད། ད་འདི་ད་ལྟ་ང་བཀའ་འདྲི་གནང་མཁན་བུ་མོ་དེ་ཕ་གིའི་ཡང་གོ་ཏེ་མ་ལ་ལུང་པ་དེ་ནས་སྐད་གྲགས་ཆེན་པོ་ཨོ་ཙི་རེད་ཤག་མོ་རང་ད་དེ་རླུང་འཕྲིན་དང་ཨ་ནི་གཟུགས་མཐོང་རླུང་འཕྲིན་ནང་དུ་བ་ལས་ཀ་བྱེད་བསྡད་མཁན་ཅིག་ད་དེ་ཡིན་དུས་ང་ཚོ་ཕར་ཚུར་སྐད་ཆ་བཤད་དུས་མོ་རང་རང་གིས་དེ་ཉིན་ཀ་ད་ལས་རིམ་གསར་པ་འདྲ་པོ་ཞིག་བཟོ་གི་ཡིན། ངོ་དེབ་ཕེ་སི་བུག་ནང་ནས་དཔེར་ན་ཨོན་ལའིན་ནང་ལྟ་ཡ་ཡོད་པ་ཞིག་འགོ་བཙུགས་ཡ་འཆར་གཞི་ཡོད། སྔོན་མ་ནས། ད་ད་ལན་འདི་ཡིན་དུས་ང་སླེབས་པ་ཡིན་དུས་ཨ་ནི་ང་ནས་འགོ་བཙུགས་བྱས་བྱེད་ཀྱི་ཡིན་ཟེར། ད་ཉི་མ་དང་པོ་དེ་རེད་ཤག་དེ་ངས་དབུ་འབྱེད་འདྲ་པོ་དེ་ང་བྱས་འདུག་བ། དེ་བྱས་བྱས་ཨ་ནི་མོ་རང་འདི་ང་གཉིས་ད་སྐད་ཆ་བཤད་པས་མོ་རང་ད་འདི་གླེང་གཞི་འདྲ་པོ་དེ་དཔེར་ན་ང་ཚོ་དུས་ཚོད་གཉན་འཕྲང་གཉན་འཕྲང་ཅན་འདི་འདྲ་ལ་ཨ་ནི་སེམས་ཀྱི་ཞི་བདེ་ག་འདྲ་ཞིག་ཐོབ་ཀྱི་ཡོད་རེད། འདི་རེད་ད། འདི་ཡིན་དུས་ཨ་ནི་ད་འདི་ རེད་རེད། ད་བརྗོད་གཞི་འདི་ཡིན་པས་ན་དངོས་གནས་མི་སུ་ཡིན་ནའི་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། མི་རིགས་དང་ད་རིག་གཞུང་དང་འདི་འདྲའི་ཁྱད་པར་གང་ཡང་ཡོད་མ་རེད། འགྲོ་བ་མི་ཅིག་ཡིན་པའི་གཞུག་གུ་སེམས་ཀྱི་ཞི་བདེ་འདི་ཡིན་པས་ན་མི་ཚང་མ་དགོས་ཡ་ཅིག་རེད་བ། རེད་རེད། འདི་ནི་ཡིན་འདི་ཡིན། ད་དེ་ང་ཚོ་ཕ་ནས་ཕར་འགྲོ་དུས་ མང་ཆེ་གི་ད་བོད་པ་འདི་ཞེ་དྲག་ཧ་གོ་གི་མི་འདུག་སྟེ། ཡིན་ནའི་ཏཱ་ལའི་བླ་མ་ཟེར་དུས་མི་མང་ཆེ་གི་ཧ་གོ་གི་འདུག་ཨ། མི་ཡག་པོ་ཞེ་པོ་ཅིག་རེད། ཨ་ནི་བཞད་མོ་ཤ་སྟག་ཤོད་ཞུ་བྱས་མི་དཔེ་སིམ་པལ་ཉམ་ཆུང་ཟེར་བ་ལ་ཞི་བདེ་ཞེ་པོ་ཅིག་རེད་ཤག་འདུག་ཟེར་གྱི་འདུག་ང་ཡི་ད་དེ་བ་ཅིག་སྐད་ཆ་བཤད་ག་ག་པར་ཕྱིན་པ་ཡིན་ནའི་ཅིག་གད་མོ་རབ་ཅིག་ཤོར་བྱས་སོ་སོ་འཛུམ་དམུལ་དམུལ་རབ་ཅིག་ཕྱིན་པ་ཡིན་དུས་ཁོ་ཚོ་ཞིག་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། འདི་འདྲའི་རབ་ཅིག་རེད། ཨ་ནི་འདི་ཡིན་དུས་ད་ལྟ་འདི་ངས་སྐད་ཆ་བཤད་ལ་ད་ག་རང་མོ་ང་དྲི་བ་བཏང་སོང་བ། དེ་འདྲའི་ཐོག་ནས་ཡང་ཡིན་དུ་ཡིན་ཟེར། ད་དེ་ང་རང་ཚོ་མི་ཚང་མ་ལོ་ལ་དགོས་ཡ་རེད། མི་ཙམ་མིན་པའི་དུད་འགྲོ་ཡིན་ཅེས་ཡ་ལ་ཡང་ཁོ་ཚོ་ཞི་བདེ་བརྩི་གི་ཡོད་རེད། ཞི་བདེ་རག་མ་རག་ཁོ་རང་ཚོ་ཅིག་རེད། ཆ་རྐྱེན་ཅིག་ཐོག་ནས་ཚང་དགོས་ཀྱི་ཡོད་རེད་མ་གཏོགས། མི་ད་ཆོས་ལུགས་འདྲ་མི་འདྲ། ཨ་ནི་རིག་གཞུང་འདྲ་མི་འདྲ། སྐད་ཡིག་འདྲ་མི་འདྲ། མི་རིགས་ག་རེ་མོ་ག་རེ་ཡིན་ན་ཡང་སེམས་ཀྱི་བདེ་སྐྱིད་མ་བཙལ་མཁན་ཅིག་དང་མ་དགོས་མཁན་སུ་གང་ཡོད་མ་རེད། རེད་རེད་རེད། ངས་སྐད་ཆ་འདྲ་བཤད་པ་རེད་ལ་རེད། ནོ། དེ་ཡིན་དུས་ད་ཁོ་ན་ཚོས་ད་ལྟ་སྐུ་ཞབས་དབང་ཆེན་ལགས་ཕ་གིར་ཕེབས་པ་དང་གོ་སྐབས་དེ་ཟིན་གནང་བྱས་བྱས་བཀའ་འདྲི་ཞུས་གནང་ཡ་དང་དེ་གས་ཀྱི་ཐོག་ལ་དོ་སྣང་ཆེན་པོ་དེ་ག་ཚོད་ཅིག་ཡོང་ཡ་དེ་ཡང་ག་འདྲས་སེ་རེད་འདུག་དུ་དོ་མོ་རང་ད་ལྟ་རྒྱ་གར་ལྷོ་ཕྱོགས་དེ་བ་ཕྱིན་ཚར་ས་རེད་ཤག་མ་ལས་ཉི་མ་10་15་ཅིག་ནས་ཡར་འདུག་སླེབས་བྱས། ཨ་ནི་མེ་སོར་དང་སྦེང་ལོར་དང་དེ་བར་ཕྱིན་པ་ཡིན། ཨ་ནི་བོད་པ་རང་ང་ཚོ་གཞིས་ཆགས་ཡོད་ས་སེ་ར་དང་དེ་བར་ལ་སླེབས་ཡོད་ས་མ་རེད། འགྲོ་ཡའི་ཐབས་ཤེས་ཤུགས་བྱས་པ་ཡིན་ཏེ། ཨ་ནི་ཡིན་ན་ཡང་ཕ་གིར་མེ་སོར་གཡས་གཡོན་དེ་བར་ལ་གྲྭ་ཆས་གོན་དེ་བ་ཁྱེད་རང་འདྲ་བོ་འདྲ་བོ་དེ་འདྲའི་ཕར་ཚུར་འགྲོ་བསྡད་པ་དེ་འདྲ་མཐོང་སོང་ཟེར་ལབ་ཀྱི་འདུག་དེ་ཡིན་དུས་ད་ང་གཉིས་འདུག་སྐད་ཆ་བཤད་པ་བསྡད་པའི་སྐབས་ལ་ད་ཁོ་ར་ཐད་ཀར་རྒྱང་སྲིང་བྱེད་དུས་ག་ནས་ང་གཉིས་སྐད་ཆ་བཤད་མཁན་བཤད་མཁན་ལ་མི་1200་ཙ་ཙ་ཅིག་གིས་ལྟ་བསྡད་ཀྱི་འདུག་ལགས་སོ། དེ་བྱས་ན་མང་པོ་ཞེ་དྲག་ཅིག་རེད། ད་ལྟ་ངས་ནི་ངོ་དེབ་སྒང་ནས་འདུག་སེ་ལྟ་དུས་ད་སྐུ་ཞབས་ལ་བཀའ་འདྲི་ཞུས་པའི་ཐད་ཀར་གྱི་རྒྱང་སྲིང་ཞུས་པའི་ལེ་ཚན་དེ་ཡིན་པ་ཡིན་ན་ཧ་ལམ་མི་2000་ལྷག་ཙམ་ཅིག་གིས་ད་འདུག་སེ་གཟིགས་མཁན་བྱུང་འདུག་ཨང་། བྱས་ཙང་འདི་ཡག་པོ་ཞེ་པོ་ཅིག་ད་ཅི་ནས་མོ་རང་གི་གནས་ཚུལ་ཕར་བཏང་བཞག་པ་ཅིག་རེད། འདི་ག་ལ་མི་ད་ངའི་གི་ངོ་དེབ་དང་འདི་ཚོ་ནང་ལ་ད་ལྟ་མཁན་མང་པོ་ཡོད་རེད། འདི་ཡིན་དུས་ད་འདི་ཚོ་ཚང་མ་ལ་ང་ཚོ་ཡང་ཅིག་དེང་དུས་ཀྱི་འཕྲུལ་ཆས་འདི་ཚོ་བེད་སྤྱོད་ཡག་པོ་བཏང་པ་ཡིན་ན་དངོས་གནས་ཅིག་གི་དགོས་ཡ་རེད་ཤག་རེད་པ། རེད་རེད། ད་ཡང་ཕྱི་རྒྱལ་གྱི་དང་དེང་སང་གི་འཕྲུལ་ཆས་དང་དེང་དུས་ཀྱི་དེ་ཚོ་ནི་ཡང་བེད་སྤྱོད་ལོག་པ་བཏང་པ་ཡིན་ན་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་ཡ་མིག་ན་ཡ་ཨ་ནི་ད་འདྲ་མི་འདྲ་ཡོང་གི་འདུག་པ། རེད་རེད་རེད། ཡང་རེད། ད་སོ་སོ་ཅིག་གི་ད་ཡག་པོ་ཡོང་གི་འདུག་ལོ། བེད་སྤྱོད་བཏང་ཤེས་པ་ཅིག་བྱུང་པ་ཡིན་ན་རང་གཞན་གཉིས་ཆར་ལོ་ལ་ཕན་པ་ཅིག་ཡོང་གི་ཡོད་རེད་པ། ད་ག་ནང་བཞིན་ཡང་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ད་རེས་ནི་དབུས་ཨ་མི་རི་ཀའི་ཡུལ་གྲུ་འདི་གའི་ནང་ལོགས་ལ་ཕེབས་དུས་མཐོ་སློབ་ཁག་ལ་གསུང་བཤད་གནང་ག་ཕེབས་ཡ་ད་དེ་འདྲས་ཅིག་གནང་ཤག་ལ། དེ་ནས་ངས་ཡང་ད་ལྟ་དེ་དུམ་བུ་གཅིག་ཅིག་ཚུར་ཟུར་འདོན་ཞུས་ཡོད། Muy buenos días a todos, queridos autoridades y hermanos, hermanas, sobre todo los jóvenes universitarios que vienen hoy a escuchar a un monje de Tíbet, ¿sí? Sobre la situación actual políticamente que está pasando en Tíbet y sobre derechos humanos. ལོ། སྐུ་ཞབས་ནི་འདི་ད་མཐོ་སློབ་ག་པར་ཕེབས་ཡོད་རེད། དེ་དུས་གསུང་བཤད་གནང་ག་ག་པར་ཕེབས་རེད། ད་འདི་རེད་ཤག་མེག་སི་ཀོ་ནང་གི་མཐོ་རིམ་སློབ་གྲྭ་ཅིག་ནང་ལ་རེད་ཤག་ད་ང་ད་འདི་སྐོར་སྐྱོད་ད་བདུན་ཕྲག་གསུམ་རིང་ག་བྱེད་དུས་ག་ནི་མཐོ་རིམ་སློབ་གྲྭ་མི་འདྲ་བ་12་13་ཙམ་ནང་ལ་ང་སྐད་ཆ་བཤད་གོ་སྐབས་རག་པ་རེད། ཨ་མ་ལོ། 13་གསུང་དུས་མང་པོ་རེད་ད། 12་13་ཅིག་ནང་ལ་ཕྱིན་རྗེས་ཨ་ནི་འདི་ཚང་མ་ལོ་བོད་ཀྱི་རྩ་དོན་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཐོག་ནས་འདུག་སེ་སྐད་ཆ་བཤད་པ་ཡིན་དུས་ད་མཐོ་རིམ་སློབ་གྲྭ་འདི་ཚོ་ཚང་མ་ལོ་ང་ཚོ་མ་འོངས་པའི་གི་སོན་རྩ་རེད་བ། རེད་རེད་རེད། ཁོང་ཚོ་མ་འོངས་པ་གི་ད་མི་ཆབ་སྲིད་ཀྱི་ལས་འགན་བཞེས་མཁན་རེད། དེ་ཚོ་ཚང་མ་ཡིན་དུས། ང་ད་ངས་དང་པོ་ནས་ང་མ་འགྲོ་གོང་ནས་ངའི་གྲོགས་པོ་ཚོ་ལ་ལབ་བྱས་ཨ་ནི་འདུག་སེ་གང་མང་མང་ད་དཔོན་རིགས་དང་གྲོས་ཚོགས་འཐུས་མི་ཚོ་ཐུག་ཡ་ཡོད་པ་ན་དེ་འདྲའི་དུས་ཚོད་བཟོས་ཤོག་ཨ་ནི་འདིའི་སྒང་ལ་ད་མི་ནང་པའི་ཆོས་ཚོགས་འདྲ་བོ་དང་དེ་འདྲའི་ཡོད་པ་ཡིན་ན་བོད་རིགས་འདྲ་བོ་དེ་འདྲ་ཡོད་པ་ན་ང་ཐུག་ཡ་དགའ་པོ་ཡོད། ཨ་འདི་མིན་པའི་གི་ད་ཆོས་ཚོགས་ཡིན་པ་ཡིན་ན་ཆོས་དངོས་གནས་ཆོས་བརྒྱུད་གང་དང་གང་ཡིན་པ་ནི་ང་ཁྱད་པར་ཁྱོན་ནས་མི་འདུག་ཁྱེད་རང་ཚོས་འབྲེལ་བ་བྱས་རྗེས་ཨ་ནི་ང་འདུག་ཡོང་གི་ཡོད་ལབ་ན་ཁོ་རང་ཚོས་ཕལ་ཆེར་མཁྱེན་གྱི་རེད་ལ། ཨ་ནི་ང་མ་ཡོང་ཞེས་ལབ་མདོག་ཁ་པོ་མ་རེད། དེ་གཅིག་བྱས། ཨ་ནི་འདིའི་སྒང་ལ་ད་གཙོ་བོ་དེ་འདིའི་སྒང་ལ་མཐོ་རིམ་སློབ་གྲྭ་དེ་ཚོ་ང་ཞེ་དྲག་གི་དོ་སྣང་ཡོད་ལ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་མཐོ་རིམ་སློབ་གྲྭ་ལ་བཀའ་མོལ་གནང་ཡ་དང་འབྲེལ་བ་གནང་ཡ་དེ་ཞེ་པོ་ཅིག་དགའ་པོ་ཡོད་དུས་ག་ནས་ང་ཚོས་ད་འདི་མུ་མཐུད་བྱས་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་འདི་ཡག་པོ་འདུག་སྐད་ཆ་བཤད་ཁོང་ཚོ་ལ་ཨ་ནི་འགྲེལ་བཤད་རྒྱག་ཡ་བྱུང་བ་ཡིན་ན་ཨ་ནི་བོད་ཀྱི་གནས་སྟངས་འདི་ཚོ་ཧ་གོ། དེ་མ་གཏོགས་དེང་སང་མི་རྒན་པ་ཚོ་གིས་བོད་གནས་སྟངས་ཞེ་དྲག་ཧ་གོ་གི་ཡོད་མ་རེད། གཞོན་སྐྱེས་ཚོ་ནི་ག་བ་ག་བ། འདི་ཡིན་དུས་འདི་གལ་ཆེན་པོ་ཞིག་མཐོང་གི་འདུག་བྱེད་དུས་ནི་ཁོ་ཚོ་ཚང་མས་ཀྱི་ངོས་ནས་རྒྱལ་ཁབ་ཞེ་དྲག་ལོ་ལ་ མཐོ་རིམ་སློབ་གྲྭ་ཁག་མི་འདྲ་མང་པོ་ལ་འདུག་སེ་ང་སྐད་ཆ་བཤད་གཏམ་བཤད་བྱས། ཨ་ནི་བོད་དོན་ཐོག་ནས་ཕར་དྲིལ་བསྒྲགས་བྱས་དུས་ཚང་མ་ལོ་ཞེ་དྲག་ཡག་པོ་བཟོས་ཤག་ད་ལྟ་ངས་ང་རང་ཚོ་འདི་གསུངས་པ་འདི་ད་ག་རང་རེད། མེག་སི་ཀོ་གི་ད་མཐོ་རིམ་སློབ་གྲྭ་གཅིག་ལ་བྱས། འདི་ཡིན་ན་གཡས་གཡོན་འདི་ཚོ་ཚང་མ་ལོ་ད་ལྟ་གྲོས་ཚོགས་འཐུས་མི་ཅིག་ཡོད་རེད། ཨ་ནི་མཐོ་རིམ་སློབ་གྲྭ་རང་གི་ད་ག་རེ་སློབ་སྟོན་པ་སོགས་རེད། ད་རེག་ཊར་ཁོ་རང་ཡིན་དུ་ངས་མཐུད་དེ་བྱས་རྗེས་ང་ཚོ་ཞེ་དྲག་གི་ཨ་ནི་བོད་ཀྱི་དེ་ང་ཤེས་ས་དེ་ག་རང་ལ་བོད་ཀྱི་རྒྱལ་དར་དེ་མར་བསྒྲེངས་བྱས་ཞེ་དྲག་ཡག་པོ་བྱུང་། ལོ། སྐུ་ཞབས་ཀྱིས་ད་ལྟ་ནི་བོད་ཀྱི་རྩ་དོན་ངོ་སྤྲོད་གནང་གི་ཡོད་གསུང་གི། བརྗོད་གཞི་ནི་དམིགས་བསལ་ད་གནད་དོན་ག་འདྲས་ཅིག་གི་ཐོག་ནས་ངོ་སྤྲོད་གནང་གི་ཡོད་ན། ད་དེ་མཐོ་རིམ་སློབ་གྲྭ་ཚང་མ་ལོག་ལ་ཆུ་ཚོད་1་དུས་ཚོད་ཅིག་བྱས། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་ཅིག་དྲི་བ་དྲིས་ལན་བཏང་ཡ་བྱས་འདུག་སེ་མཛད་རིམ་རེད། ལའོ། ཡིན་ན་ཡང་ངས་ཅིག་འགོ་ཅིག་བཙུགས་ཚར་དུས་ག་ནས་མཐོ་རིམ་སློབ་གྲྭ་ཚང་མ་ལོག་ལ་ཆུ་ཚོད་3་3་3་འགོར་གི་འདུག་ད་ངས་ཅིག་མར་ཅིག་བཤད་བཞག་དུས་ཁོང་ཚོ་ད་དངོས་གནས་བསམ་བློ་ཅིག་བཏང་ནས་ངའི་སི་པེ་ནིཤ་རྒྱབ་སྟངས་འདི་མི་སི་པེ་ནིཤ་མ་ཤེས་མཁན་དེ་ཚོ་གིས་གོ་གི་མེད་འགྲོ་བསམ་བསམ་འདི་རེད། ཁོང་ཚོ་གིས་ཉན་དུས་ཨ་ནི་དེ་འདྲའི་ཐོག་ནས་ཁོ་ཚོ་ཞེ་པོ་ཅིག་དོ་སྣང་བྱས་བྱས། དངོས་གནས་འགུལ་སྐྱོད་བཏང་གི་མི་འདུག་ལ། དེ་ནི་རྦད་ཞེ་པོ་ཅིག་དགའ་པོ་བྱས་ཅིག་ཉན་བསྡད་དུས་ག་ནས་ང་དབྱིངས་འཕར་བྱས། ད་ཞེ་པོ་བཤད་རྒྱུ་ཡོད་རེད་པ། བོད་ཀྱི་ད་དངོས་གནས་རྒྱལ་རབས་ལོ་རྒྱུས་དང་བོད་ཀྱི་ད་59ལོ་ནས་སྡུག་པོ་ག་འདྲས་མྱངས་མ་མྱངས། ཨ་ནི་དེ་འདྲའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ང་ཚོ་བོད་མི་ད་ཅིག་རེད་ཁྲི་བརྒྱད་ཅིག་ཅིག་ཨ་ནི་མར་བྲོས་ཅིག་ག་འདྲས་ཞིག་བྲོས་ཡོང་མེད། ཨ་ནི་རྒྱ་གར་གཞུང་གིས་དངོས་གནས་ཅིག་གི་བཀའ་དྲིན་ཆེན་པོ་ག་འདྲས་གནང་ཡོད་མེད། ཨ་ནི་འོ་དེ་ག་ནང་བཞིན་གྱི་བོད་པ་ད་སྐྱབས་བཅོལ་ཡོང་མཁན་མང་པོ་ཅིག་ནང་ན་རྒྱ་གར་ལུང་པ་ད་ཚ་བ་དངོས་གནས་ཅིག་ཚ་གྲང་བརྒྱབ་ན་བོད་ནས་རྒྱ་གར་ལ་ཧོབ་ཏེ་ཡོང་དགོས་དུས་དཀའ་ངལ་ཞེ་པོ་འཕྲད་པ་རེད། ཨ་ནི་ཁ་ལག་ཡིན་ནའི་མ་མཚུངས་པ་སྐད་མ་ཤེས་པ་ཞེ་པོ་ཅིག་སྡུག་པོ་མྱངས་ཅིག་ཡིན་ན་ཡང་རྒྱ་གར་གཞུང་གི་བཀའ་དྲིན་ཧ་ལས་པའི་གི་འདི་བྱས་ཅིག་ཨ་ནི་སློབ་གྲྭ་མེད་པ་སློབ་གྲྭ་བཙུགས། གཞུང་སྐྱབས་བཅོལ་གཞུང་བཙུགས་བཅུག་ན། དགོན་པ་མེད་སར་དགོན་པ་བརྒྱབ་བཅུག་གཞིས་ཆགས་མེད་སར་གཞིས་ཆགས། སློབ་གྲྭ་མེད་སར་སློབ་གྲྭ་བཙུགས་བྱས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་གནང་ཡོད་རེད། འདི་ལ་བརྟེན་བྱས་ང་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ད་ཆུང་ཆུང་ནས་རྒྱ་གར་དང་ནེ་པཱལ་འདི་བར་ལ་སློང་བྱས་བསྡད་དགོས་བྱུང་སོང་། རང་ཡིན་ན་ཆུང་ཆུང་སྒང་སྐྱིད་པོ་ཅིག་ལྟ་ས་མེད་པ། ལམ་ཁ་ལ་ཉལ་དགོས་བྱུང་བ་རེད། ཡིན་ན་ཡང་ད་མི་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་བྱས་ཨ་ནི་ང་ཚོ་དངོས་གནས་ཅིག་གི་སློབ་སྦྱོང་ཏོག་ཙམ་རག་འདི་ནས་ད་དགོན་པ་གྲྭ་ཚང་ནང་ལ་གྲྭ་པ་བྱེད་ཡས་བྱས། དེ་རྣམ་རྒྱལ་གྲྭ་ཚང་ཨ་ནི་སྐུ་མདུན་ལྷན་རྒྱས་ལ་བོད་སྐད་ཨ་ནི་གྲྭ་ཚང་གི་དམིགས་བསལ་སྐུ་སྒེར་གྲྭ་ཚང་ཅིག་ནང་ལ་འཛུལ་ཐུབ་པ་དེ་ཚང་མ་ལ་ང་རང་གི་སྐལ་བ་བཟང་པོ་དང་ཨ་ནི་ཀརྨ་ཟེར་བ་ཁོང་ཚོ་ད་ལས་ཀྱི་སོ་སོའི་ལས་ཀྱི་ལས་དབང་གི་རྐྱེན་གྱིས་དུ་ལུ་ཞེ་པོ་ཅིག་བསོད་ནམས་ཆེན་པོ་བྱུང་བ་རེད་ཟེར། དེ་ནས་ཅིག་ད་རྒྱལ་བ་རིན་པོ་ཆེ་ཁྲི་ལ་བསྡད་པ་ཡིན་དུས་ཁོང་གི་དགོངས་པ་བཞེས་སྟངས། ཁོང་གིས་མར་བཀའ་སློབ་གནང་སྟངས། ཁོང་གི་ཕྱག་ལས་གནང་སྟངས་འདི་ཚོ་ལ་ང་ཚོས་ཀྱི་རྗེས་སུ་ཡི་རང་དང་དགའ་བ་སྒོམ་བྱས། ད་ད་ལྟའི་ཆ་ལ་ཡིན་ན་ང་ཚོ་ལ་མི་ཚེ་ཉིན་རེ་ཉིན་རེ་མི་ཚེ་ནང་ལ་ཞེ་པོ་ཕན་གྱི་ཡོད་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ན་ད་རྒྱ་ནག་གཞུང་གིས་ང་ཚོར་གདུག་རྩུབ་ཞེ་པོ་བཏང་ཡོད་རེད་ཟེར་བ། དངོས་གནས་བོད་མི་དཔེ་ཚད་ས་ཡ་1ལྷག་ཙམ་དམར་གསོད་བཏང་ཡོད་རེད། དགོན་པ་གྲྭ་ཚང་ཡིན་ན་སྟོང་ཕྲག་དྲུག་ལྷག་ཙམ་ཁོང་ཚོས་རྩ་གཏོར་བཏང་ཡོད་རེད། ཡིན་ན་ཡང་ང་ཚོས་ཀྱི་ད་མི་རིགས་རྩ་མེད་མ་འགྲོ་ཡ་དང་ང་ཚོའི་ཆོས་དང་རིག་གཞུང་ད་ལྟའི་བར་དུ་མ་ཉམས་པ་བྱས་བྱས་བསྡད། འཛམ་བུ་གླིང་ཡུལ་གྲུ་ཚང་མ་ལོག་ལ་དཔེར་ན་ཁྱེད་རང་ཚོ་དེ་མེག་སི་ཀོ་ལ་དེ་བོད་ཀྱི་ཆོས་དང་རིག་གཞུང་དེ་སླེབས་ཡོད་པ། རྒྱལ་བ་རིན་པོ་ཆེ་ཐེངས་མང་པོ་དེ་ཕེབས་ཚར་བ་རེད་པ། དེ་འདྲའི་འདི་ཚང་མ་ལོག་ག་རེ་བྱས་པ་རེད་ཟེར་ན་ང་ཚོ་བོད་ད་སོ་སོ་གི་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདི་ལ་ད་རྦད་དེ་བོད་པ་ཚོ་གིས་བརྩི་བཀུར་ཞུས་བྱས། ཨ་ནི་མ་འོངས་པ་ཡིན་པ་ཡིན་ན་ཡང་ང་ཚོ་བོད་ཀྱི་རིག་གཞུང་དང་ཨ་ནི་མི་རིགས་མ་བརླག་ཡ་གི་དེ་ད་ལྟ་ང་ཚོ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་དུ་སླེབས་དགོས་ཡ་དང་འདི་འདྲའི་དེའི་སྐོར་ལ་ངས་ཆ་ཚང་ཅིག་བཤད་བསྡད་ཀྱི་རེད་བ། ལོང་། བྱས་ཙང་སྐུ་ཞབས་ཀྱིས་གསུང་བཤད་འདི་གའི་ཅིག་གནང་དུས་ཕ་གིའི་མཐོ་སློབ་ཁག་ནང་ལོགས་ཀྱི་སློབ་མ་ཚོས་རྗེས་ལ་ཅིག་གི་དྲི་བ་ཕུལ་མཁན་དང་ད་ག་ནང་བཞིན་ཡང་ཁོ་ཚོས་བོད་ཀྱི་གནད་དོན་ཐོག་ལ་རྒྱུས་མངའ་ཟབ་ལོས་ག་འདྲ་རེ་ཅིག་ད་སྐུ་ཞབས་ཀྱིས་ཐུགས་སྣང་བྱུང་ཡོད་ན། རྒྱུས་མངའ་ད་ཞེ་དྲག་ཞེ་དྲག་མི་འདུག་སློབ་གྲྭ་ཁག་དེ་ཚོ་སྙིང་རྗེ་ཁོ་རང་ཚོ་ད་ཡིན་ན། བོད་དང་རྒྱ་ནག་གཉིས་རྙོག་དྲ་ཅིག་ཡོད་རེད་ཟེར་ཏེ་ཚང་མས་མང་ཆེ་ཧ་གོ་གི་འདུག་བ། དཀའ་ངལ་ཅིག་ཡོད་པ་ཅིག་དེ་མ་གཏོགས་ཅིག་གི་ཞེ་དྲག་བྱས་པ་རེད། ཨ་ནི་དགེ་རྒན་རྣམ་པ་ཚོ་ཡིན་ནའི་ཞེ་དྲག་ཤེས་ཀྱི་མི་འདུག་ག་རེ་ཟེར་ན་ཁོ་ནི་ཕ་གསར་འགྱུར་བརྒྱུད་ལམ་ནང་ལ་ནི་ཞེ་དྲག་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་མཚམས་མཚམས་ཆིབས་བསྒྱུར་གནང་བའི་སྒང་ལ་གསར་འགྱུར་འདི་ཚོ་ནང་ལ་ཏོག་ཙམ་ཐོན་གྱི་ཡོད་རེད་བ། རེད་རེད་རེད། དེ་མ་གཏོགས་ཅིག་གི་གཞན་པ་ནམ་རྒྱུན་ད་ཁྱོན་ནས་གོ་རྒྱུ་ཚོར་རྒྱུ་ཡོད་མ་རེད་ཟེར་ན། འདི་ག་ལ་རྒྱ་ནག་གཞུང་དེ་ཤུགས་ཆེ་རུ། ཚོང་འབྲེལ་ཐོག་ནས་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་ཁོང་ཚོར་གནོན་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་བ། རེད་རེད་རེད། བྱས་ཙང་ཨ་ནི་བོད་པའི་སྐོར་ལ་ཞེ་དྲག་བཤད་བསྡད་ཀྱིན་ད་མི་འདུག་ད་ཡིན་ན་ང་ཚོས་རེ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 ་བརྒྱབ་ཡོང་དུས་ཨ་ནི་ནང་པའི་ཆོས་ཀྱི་དངོས་གནས་ཅིག་གི་གཟི་བརྗིད་ག་འདྲ་ཡིན་མིན། ཡིན་ན་ཡང་དེ་རང་ང་ཚོས་བཀའ་མོལ་གནང་དུས་ནང་པའི་ཆོས་དེ་ཡག་ཤོས་ཡིན་པ་དེ་འདྲ་ངས་ཁྱོན་ནས་ཞུ་མེད། རེད་བ། མི་ཆོས་ལུགས་ཚང་མ་ལོ་རྩ་བའི་གི་ཆོས་ལུགས་ཡོང་སྟངས་ཁོ་རང་ནས་ཞེ་པོ་ཅིག་ཡག་པོ་ཡིན་པ། ཨ་ནི་ད་ཡེ་ཤུ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཧིན་དུ་ནང་པ་ཚང་མས་གི་མ་ལམ་སྟོན་གནང་ཡ་དེ་གཅིག་པ་གཅིག་རྐྱང་། མི་ཡག་པོ་བྱེད་དགོས་ཡ་དང་སེམས་བཟང་པོ་བྱེད་དགོས་ཡ། རེད་རེད་རེད། ཨ་ནི་མི་ལ་ཕན་ཐོགས་བྱེད་དགོས་ཡ། གནོད་པ་མ་སྐྱེལ་བ་དེ་འདྲ་དེ་ཚང་མ་ལོ་གཅིག་མཚུངས་རེད་མ་གཏོགས་ནང་པ་གཅིག་པུ་མ་རེད་ད། ཡེ་ཤུ་བ་གཅིག་པུ་མ་རེད། ཁ་ཆེ་གཅིག་པུ་མ་རེད། ཚང་མ་ལོ་གཅིག་པ་གཅིག་རྐྱང་རེད། ཆོས་ག་རེ་བྱས་ནས་མ་བྱས་སོ་སོ་འདོད་པ་རེད། ཆོས་བྱས་ན་དངོས་གནས་ཡག་པོ་བྱེད་ཀྱི་ཁུངས་དང་ལྡན་པ་བྱས། རྣམ་དཔྱོད་ཡོད་པའི་ཐོག་ནས་བྱས་པ་ཡིན་ན་ཨ་ནི་སེམས་གུ་ཡངས་པོའི་ཐོག་ནས་སོ་སོའི་ཆོས་དེ་ལ་དད་པ་གཅིག་པུ་མིན་པ་བྱས་ཨ་ནི་དེ་ལ་ཉམས་ལེན་བྱེད་དགོས་ཡག་པོ་ཞེ་དྲག་རེད། ཨ་ནི་ཉམས་ལེན་མ་བྱས་ན་དད་པ་གཅིག་པུ་གིས་ཞེ་དྲག་དེ་མི་འདུག་ཨ། ཨ་ནི་སོ་སོའི་ཆོས་དེ་གཞན་པ་ཆོས་གཞན་པ་འདི་ལ་ཁ་མ་བཏང་བ་བྱས་བྱས་གང་ལྟར་བརྩི་བཀུར་བྱེད་དགོས། འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བྱས་དེ་འདྲའི་ཐོག་ནས་སྐད་ཆ་བཤད་དུས་ཁོང་ཚོ་སྣང་བ་འདྲ་པོ་ཞེ་དྲག་རེད། ཡིན་གྱི་རེད། ལོང་ཞུས་ཙང་གི་ལོང་། སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ད་རེས་ཡང་གཟའ་འཁོར་གསུམ་ནང་ལོགས་ལ་རྒྱལ་ཁབ་བཞིའི་ནང་ལོགས་ལ་ཕེབས་ཡོད་རེད། རྒྱལ་ཁབ་བཞི་དེ་གའི་ཚང་མ་སི་པེ་ནིཤ་སྐད་ཡིག་ད་བེད་སྤྱོད་བྱེད་མཁན་གྱི་ཡུལ་གྲུ་གཅིག་གི་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ད་མཐོ་སློབ་ཁག་ནང་ལོགས་ལ་གསུང་བཤད་གནང་ག་ཕེབས་ཡ་དང་ཡང་འདི་དང་དུས་མཚུངས་བྱས་ཡང་དེ་མིན་གསར་འགྱུར་བརྒྱུད་ལམ་ལ་བཀའ་མོལ་གནང་ཡ་ད་དེ་འདྲ་ཅིག་གནང་ཤག་ལ། ཡང་ངས་ད་ལྟ་འདི་ནས་སྐུ་ཞབས་ཀྱི་ངོ་དེབ་སྟེང་ནས་ཡང་བརྙན་པར་གྱི་ནང་ལོགས་ནས་གསུང་དུམ་བུ་གཅིག་ཅིག་དེ་ཟུར་འདོན་ཅིག་ཞུས་ཡོད། Haroldo Sánchez, sin reservas. En Guatemala se encuentra de visita el venerable Lama Ponchen, quien ha tenido ya la oportunidad de, pues, reunirse con diversos sectores, entre ellos sacerdotes mayas. Él va a realizar una serie de conferencias donde hablará sobre temas espirituales, pero también de los derechos de su pueblo, el Tíbet. Y a ustedes, gracias por estar acá. Venerable Lama, muchas gracias. Muchísimas gracias. ¿Cuál ha sido ya sus primeras experiencias acá en Guatemala? Ah, fenomenal. Quiere decir, Guatemala, un país, ¿verdad?, que mucha naturaleza. ལོང་། ད་སྐུ་ཞབས་ནི་ད་རེས་ད་ཡུལ་གྲུ་དེའི་ནང་ཕེབས་དུས་ག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་ནའི་བཀའ་འདྲི་ཞུ་མཁན་ཁག་ཅིག་བྱུང་གནང་ཡོད་ཟེར་བ། ད་ཡུལ་གྲུ་ཚང་མའི་གསར་འགྱུར་བརྒྱུད་ལམ་གྱི་བཅར་འདྲི་དང་ལེན་གནང་ཡོད་ན། རེད་རེད། ཕལ་ཆེར་རྒྱལ་ཁབ་ཚང་མའི་ནང་ལ་ང་གསར་འགྱུར་ནང་ཕྱིན་པ་ཡིན། ཁ་ཤས་ཚགས་པར་ནང་ལ་ཐོན་སོང་རེད་བ། ལའོ། ཨ་ནི་འདི་བྱས་བྱས་ཨ་ནི་ད་ལྟ་གཅིག་ཙི་ད་ལྷག་པ་ད་ང་ཉི་མ་མཐའ་མ་དེ་བ་པ་ན་མ་ལ་ཕལ་ཆེར་ཁོང་ཚོའི་གི་ད་ཨིན་ཇི་སྐད་ནས་མེ་ག་ཛིན་ཟེར་བ་དུས་དེབ། ད་ལྟ་སྐད་གྲགས་ཆེ་ཤོས་འདི་དེའི་ནང་ནས་ད་ང་བཀའ་འདྲི་ཞུས་བྱས་ད་འདི་ཟླ་བ་རྗེས་མ་གི་ཟླ་བ་རེ་རེ་ལ་ཐེངས་རེ་རེ་མ་ཞིག་འདོན་གི་མི་འདུག་ད་འདི་དཔེ་མི་སྲིད་པའི་སྐད་གྲགས་ཆེ་ཤོས་འདི་རེད། འདིའི་ནང་ལོགས་ལ་ཨ་ནི་ད་ཅིག་ད་ངེད་ཀྱི་གནས་སྟངས་མང་པོ་བོད་ཀྱི་གནས་སྟངས་སྐོར་རེད། ནང་ཆོས་ཀྱི་ད་དངོས་གནས་ཅིག་སྙིང་བསྡུས་ག་རེ་ག་རེ་ཡིན་མེད། ང་རང་མི་ཚེའི་ལོ་རྒྱུས་འདྲ་པོ་ཅིག་བྱས་འདུག་བྱས་ཅིག་གང་ལྟར་རྒྱས་པོ་ཞེ་པོ་ཅིག་ཁོང་ཚོས་སྟོན་གྱི་ཡིན་བྱས་བྱས་ལ་འོང་དེ་འདྲའི་གི་ཐོག་ནས་ཅིག་བྱུང་བ་རེད། དེ་ཡིན་དུས་ཚང་མས་ཀྱི་དུས་ཚོད་ང་ཞེ་དྲག་ཞེ་དྲག་མེད་རེད། ཉི་མ་ལྔ་ཙམ་དྲུག་ཙམ་ཉི་མ་ལྔ་ཙམ་དྲུག་ཙམ་ཕྱིན་པ་ཡིན་དུས་དེ་ཐག་རིང་པོ་རེད། ཡིན་དུས་ཚང་ཁྲིག་ཁྲིག་ལ་རེད་དེ། གནམ་གྲུའི་ནང་ལ་ཡར་མར་འགྲོ་དགོས་ཀྱི་འདུག་གནམ་ཐང་ལ་ཆུ་ཚོད་ཁ་ཤས་སྔོན་ལ་འགྲོ་དགོས་ཀྱི་འདུག་སྒུག་བསྡད་དགོས་ཀྱི་འདུག་རེད་རེད་དེ་འདྲའི་གི་ཡང་དེ་མ་གཏོགས་ཅིག་གི་ད་གསར་འགྱུར་བརྒྱུད་ལམ་དང་ཚང་མའི་ནང་ལ་དོ་སྣང་ཞེ་པོ་ཅིག་ཧ་ལས་པའི་ག་ཅི་ནས་ཧ་ལས་ག་ཚོད་རེད་དོ་སྣང་གནང་གི་འདུག་ཟེར་ན། ད་འདི་ཁོང་ཚོ་གི་སྐུ་ཞབས་གྲྭ་ཆས་གོན་བསྡད་པ་ཅིག་ནང་པ་ཡིན་པ་ཅིག་ཨ་ནི་སི་པེན་གྱི་སྐད་ཅིག་བརྒྱབ་བསྡད་དུས་ཁོང་ཚོས་ཧ་ལས་ལས་རབ་ཅིག་དང་དངོས་གནས་མགོ་ཀྲུག་ཀྲུག་ཀྲུག་བཏང་བྱས་ཨ་ནི་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ངའི་སྐད་ཆ་བཤད་སྟངས་འདི་ཡང་ཏོག་ཙམ་ཁོ་རང་གི་རང་མི་འདྲ་ཅིག་ཡོད་རེད། ག་འདྲ་ཡིན་ན་སྐུ་ཞབས་ཁྱད་ཆོས་ག་འདྲ་ཅིག་ཡོད་རེད་ལོ། ལོ། སྐུ་ཞབས་སྐད་ཆ་རེ་རེ་བཤད་རྒྱུ་ཅི་འདྲ། ད་ཁོང་ཚོས་ངས་ལྟ་གིན་ལྟ་གིན་བྱས་ཁོང་ཚོས་ཇི་ལྟར་ཨིན་ཁོང་ཚོ་ཉོབ་བསྡད་ཡོད་ན་ཅིག་ཁ་གདངས་ཏེ་ཨ་རུ་ཆུ་ཚོད་ལྟ་ལྟ་བྱས་ནས་ཁོང་ཚོ་ཉོབ་གི་ལྟ་རོ། ལོ། ཨ་ནི་ངས་མགྱོགས་པོ་མགྱོགས་པོ་བསྡུས་བཞག་གི་ཡོད། ཡ་ཁོང་ཚོ་དངོས་གནས་ཅིག་གད་མོ་ཚིག་ཚིག་ཨ་ནི་ལོང་ཚེ་ཅིག་དཔེ་ཅིག་ཞུ་ལྟ་བསྡད་པ་ཡིན་ན་ཨ་ནི་ངས་མུ་མཐུད་བྱས་བཤད་ཅིག་བྱས་ཙང་ཆུ་ཚོད་གཉིས་དང་ཕྱེད་ཀ་གསུམ་ཙམ་དེ་འདྲ་ངས་སྐད་ཆ་བཤད་ནས་སློབ་ཕྲུག་ཕྲུ་གུ་དང་མི་མང་ཡིན་པ་ཡིན་ན་ཡང་ཁྱོན་ནས་འགུལ་སྐྱོད་ཁོ་རང་བཏང་གི་མི་འདུག་ཨོ་དེ་འདྲ་ཆུ་ཚོད་གཅིག་ཙམ་མ་ཕྱིན་མ་སོང་བསམ་བསམ་དེ་འདྲའི་གི་ཚོར་བ་སླེབས། དབྱིངས་ཞེ་པོ་འཕར་བ་རེད་བ། ལོ། དབྱིངས་འཕར་དབྱིངས་ཞེ་དྲག་འཕར་གི་འདུག་ད་དེང་སང་། ལོ། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ནས་སྐུ་ཞབས་ལ་བཀའ་འདྲི་ཞུ་ཡག་གི་ནང་དོན་ར་གཙོ་བོ་དེ་ག་རེའི་ཐོག་ནས་བཀའ་འདྲི་ཞུ་གི་འདུག་ལོ། ཆོས་ཕྱོགས་ཀྱི་ཐོག་ནས་ད་སྐུ་ཞབས་ན་བཟའ་གྲྭ་ཆས་བཞེས་ཡོད་དུས་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་ཡང་བོད་པ་གཅིག་ཡིན་དུས་བོད་ཀྱི་གནས་སྟངས་དང་འབྲེལ་བ་ཆགས་པའི་གནས་ཚུལ་ཐོག་ལ་ཡིན་ན་ག་འདྲ་རེད་ཅི་རེད་དོ། ད་དེ་གཉིས་ཀ་ཕྱེད་ཀ་ཕྱེད་ཀ་ཙམ་རེད། ད་མི་ནང་པའི་སྐོར་ལ་ཞེ་དྲག་སྐད་ཆ་དྲིས་ཀྱི་འདུག་རེད་བ། ནང་པ་ཟེར་ན་ག་རེ་ལབ་ཀྱི་ཡོད་རེད། དམིགས་བསལ་བྱེད་དགོས་ཡ་ག་རེ་ག་རེ་ཡོད་རེད། ཆོས་ལུགས་གཞན་པ་དང་མི་འདྲ་ག་རེ་ག་རེ་རེད་ཤག་འོ་དེ་འདྲའི་དྲི་བ་བཏང་གི་འདུག་འདི་ནང་བཞིན་གྱི་ད་བོད་ཁྱེད་རང་བོད་པ་ཡིན་དུས་ག་ནས་ཨ་ནི་བོད་ཀྱི་དཀའ་ངལ་དང་བོད་ལ་ག་རེ་ག་རེ་བྱུང་བ་རེད། ད་ལྟའི་ཆ་ལ་ཁྱེད་རང་ཚོ་གི་ལངས་ཕྱོགས་ག་རེ་ཡིན་པ་རེད། ཨ་ནི་ཁྱེད་ཚོ་རང་བཙན་རྩོད་ཀྱི་ཡོད་པ་ག་རེ་ཡིན་པ། འོ་དེ་འདྲའི་འདྲ་པོ་དེ་འདྲ་བྱེད་ཀྱི་འདུག་ཨ་ནི་ད་དེ་ཚོ་རང་བཙན་ཐོག་ལ་སྐད་ཆ་བཤད་དུས་ང་ཚོ་བོད་རང་བཙན་གཙང་མ་ཡིན་པ་དེ་རྒྱལ་རབས་ལོ་རྒྱུས་ནང་ནས་གསལ་པོ་ཡོད་རེད། འདི་ཡིན་ན་ཡང་ད་ང་ཚོ་རང་བཙན་ཤོར་བ་རེད། ཤོར་ནས་ད་ང་ཚོ་1970 དོན་གྲངས་བར་དུ་ང་ཚོ་རང་བཙན་རྩོད་པ་རེད། བོད་ལ་ལོག་གི་ཡིན། བོད་རང་བཙན་གཙང་མ་ཡིན་ཟེར་ང་ཚོ་སྐད་རྒྱབ་ཀྱི་ཡོད་རེད། ད་འདི་ནས་གཞུག་ལ་ཨ་ནི་མི་ངོ་ནས་ ཏེང་ཞའོ་ཕིང་སྐབས་དེ་བ་ཅིག་ནས་ཚུར་ལན་ཞིག་བསྐུར་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་ཁོ་ནི་རང་བཙན་ཟེར་ཚིག་དེ་མེད་པ་བྱས་མེད་པ་ཡོད་མ་རེད། དེ་བེད་སྤྱོད་མ་བཏང་པ་བྱས་ནས་ང་རང་ཚོ་ཕར་ཚུར་ཞི་མོལ་བྱས་ཀྱི་ཅིག་འགྲིག་ཐབས་ཅིག་ཡོད་རེད་ཟེར་ནས་གསུངས་པ་རེད། དེ་ནས་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐག་གཅོད་མ་གནང་པ་བྱས་ཀྱི་མི་མང་ལ་མར་གནང་བྱས། ཨ་ནི་ཁྱེད་རང་ཚོ་ཐག་གཅོད་བྱེད་ཤོག་ག་རེ་ཡིན་པ། རང་བཙན་རྩོད་ཀྱི་ཡིན་པ། དབུ་མའི་ལམ་འགྲོ་གི་ཡིན་པ། ག་འདྲ་ཡིན་པ་ཞིག་འདུག་ཟེར་མི་མང་ལ་མར་གནང་བྱས་ང་ཚོ་མི་མང་གི་མང་མོས་ཐོག་ནས་འོས་བསྡུ་བྱས་བྱས་ཨ་ནི་རང་སྐྱོང་ལྗོངས། དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་ལྗོངས་རྩོད་ཀྱི་ཡིན་ཞེས་འདུག་བྱས་བྱས་ཐོབ་བསྡད་པ་ཡིན་ཙང་ད་ང་ཚོ་ཐོག་ནས་ད་གཞུང་འབྲེལ་ཐོག་ནས་ང་ཚོ་རང་བཙན་རྩོད་དགོས་ཡོད་མ་རེད་ལ་རང་བཙན་དགོས་ཡོད་ལབ་ཀྱི་ཡོད་མ་རེད། རེད་པ། ང་ཚོ་ད་ཅིག་དངོས་གནས་ཅིག་རྒྱ་དང་བོད་གཉིས་ད་མཉམ་དུ་རབ་བྱུང་ན་ནི་མཉམ་དུ་བསྡད། རྒྱ་དེ་ཚོ་རྒྱ་རྒྱ་ཡུལ་ལ་སྐྱིད་ཟེར་གྱི་ཡོད་རེད། བོད་བོད་ཡུལ་ལ་སྐྱིད། བོད་པ་ཚོ་ཨ་ནི་བོད་ལ་སྐྱིད་པོ་ཡོད་རེད། རྒྱ་མི་དེ་ཚོ་བོད་ལ་སླེབས་སོང་ན་ས་ཆ་ཁོ་རང་མཐོ་ཚད་ཀྱི་རྒྱ་མི་ཚང་མ་མགོ་ན་བསྡད་ཡོད་རེད། མགོ་ཡུ་འཁོར་བསྡད་ཡོད་རེད་ཟེར་ངས་ལབ་ཀྱི་རེད། དེ་ཚོ་ན་ད་ཡིན་ནའི་སྐུ་ཞབས་དེ་ཆ་ཡང་བོད་ཀྱི་ས་ཁུལ་ནང་ལོགས་ལ་ད་རྒྱ་མི་རིགས་དེ་གའི་ད་ཅིག་ཚོང་རྒྱབ་མཁན་ཡིན་ནའི་རེད། ལས་ཀ་བྱེད་ག་ཡོང་མཁན་མང་པོ་ཞེ་པོ་ཅིག་ད་ད་ལྟ་ཅིག་གི་རྒྱུན་ལྡན་ལ་ཅིག་ཆགས་བྱས་བྱས་དེ་སྔ་དང་བྱས་པ་ཡིན་ན་མི་འབོར་འདི་ད་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། བོད་ཀྱི་ས་ཁུལ་ནང་ལོགས་ལ། བྱས་ཙང་ག་ད་སྔ་མོ་ཡིན་ན་ད་རྒྱ་མི་དང་པོ་སླེབས་དུས་སུ་དང་སུ་སླེབས་པ་ཡིན་ན་ཁོང་ཚོ་མགོ་ཡུ་འཁོར་བྱས་ཨོ། ཨ་ནི་རྒྱ་ནག་ལ་ཁ་ལག་ཟ་ཡ་དེ་ཚོ་ཚང་མ་ལོ་ཏག་ཏག་མ་རག་ཨ་ནི་བོད་པ་མི་ཚོ་སྐད་ཆ་བཤད་དགོས་བསམ་ནས་གོ་བརྡ་མ་འཕྲོད། དེ་འདྲའི་དཀའ་ངལ་ཞེ་པོ་འཕྲད་ཡོད་རེད། བྱས་ཙང་ང་ཚོ་ད་བོད་མི་དངོས་གནས་བྱས་པ་ཡིན་ན་ས་ཡ་6་བོད་ནང་ལ་ཡོད་རེད། ད་རྒྱ་མི་བྱས་པ་ཡིན་ན་ས་ཡ་8་ད་བོད་དངོས་གནས་ཀྱི་ཆོལ་ཁ་གསུམ་ནང་ལ་སླེབས་ཚར་བ་རེད། ད་ང་རང་ཚོ་གྲངས་ཉུང་མི་རིགས་ཆགས་ཚར་བ་རེད། བོད་པ་རྒྱ་མི་མང་ང་བོད་པ་ཉུང་ང་དེ་ཡིན་དུས་དེ་འདྲའི་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ད་ཡར་རྒྱས་ཞེ་པོ་བཏང་ཡོད་ཟེར་གི་ཡོད་རེད། ཏན་ཏན་བཏང་ཡོད་རེད། ཡར་རྒྱས་ཕྱིན་ཡོད་རེད། རྒྱ་ནག་གཞུང་གིས་རྦད་དེ་དེ་བ་དྲིལ་བསྒྲགས་ཞེ་པོ་བྱེད་ཀྱི་འདུག་བ། འཛམ་བུ་གླིང་ལ་སྔ་མོ་བོད་ཨ་ནི་སྐྱོ་བོ་ཡིན་པ་དང་སྐྱིད་བདེ་བ་མེད་པ། ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་དཔེ་ཡར་རྒྱས་ཞེ་པོ་བཏང་པ། འོ་ཡ། དེ་འདྲའི་ད་བོད་པ་ཚོ་སྐྱིད་པོ་སྔོན་མ་ལས་སྐྱིད་པ་ཡོད་པ་དེ་འདྲའི་གི་དྲིལ་བསྒྲགས་ཞེ་པོ་བྱེད་ཀྱི་ཡོད་རེད། ཕྱི་གི་དངོས་པོ་རུ་བྱས་ན་ད་རི་ལི་སྐད་གྲགས་ཆེ་ཤོས་འཛམ་བུ་གླིང་གི་མཐོ་ཤོས་འདི་དངོས་གནས་རྒྱ་ནག་ནས་ལྷ་ས་བར་དུ་འཛུགས་སྐྲུན་བྱས་བཞག་ཡོད་རེད། དེ་ཡི་རི་ལི་འདི་བོད་པའི་ཆེད་དུ་བཟོས་པ་རེད་པས་ཟེར་ན་ཁྱོན་ནས་མ་རེད། རི་ལི་འདི་བཟོ་དགོས་ཡ་དེ་དམིགས་ཡུལ་ཁོ་རང་ནས་རྒྱ་མི་བོད་ནང་ལ་ཚུར་འོར་འདྲེན་བྱེད་ཡ་ཆེད་དུ་ཨ་ནི་བཟོ་རྒྱུ་རེད་མ་གཏོགས་བོད་པ་ལ་ཕན་ན་བསམ་བྱས་བཟོ་རྒྱུ་ཁྱོན་ནས་མ་རེད། ཨ་ནི་ད་ལམ་ཁ་བཟོས་ཡོད་རེད། མོ་ཊའི་ལམ་ཁ་བཟོས་ཡོད་རེད། ཁང་པ་མཐོ་པོ་ཞེ་པོ་དེ་འདྲ་བརྒྱབ་ཡོད་རེད། དེ་ཚོ་ཚང་མ་མོ་ཊའི་ལམ་ཁ་བཟོ་དགོས་ཡ་དེ་དམག་མི་མོ་ཊའི་ནང་བཟོས་ཀྱང་ཨ་ནི་ང་ཚོ་གི་ཐང་ག་རི་ད་ཏེང་ཟེར་བ་མེ་སྒྱོགས་འདི་ཡར་གདན་འདྲེན་ཞུ་ཡ་ཆེད་དུ་བོད་ལ་ཚུར་སྐད་བཏང་ཡ་ཆེད་དུ་ཨ་ནི་ལམ་ཁ་བཟོས་པ་རེད་མ་གཏོགས་མེ་སྒྱོགས་དང་འདི་ཚོ་གནམ་ལ་འཕུར་ཡ་ནི་མེད། ཨ་ནི་བོད་ལ་ད་འདི་འདྲ་དགོས་ཀྱི་ཡོད་དུས་ཨ་ནི་ལམ་ཁ་དེ་གལ་ཆེ་ཤོས་ཅིག་ནི་ལམ་ཁ་བཟོས། ཨ་ནི་དམག་མི་འོར་འདྲེན་བྱས་དང་མེ་སྒྱོགས་འཁྱེར་ཡོང་ཡ་འདི་ཚོ་ཚང་མ་དེ་ཁོ་རང་ཚོའི་ཆེད་དུ་རེད། ཨ་ནི་ཁང་པ་རྫིག་པོ་འདི་ཚོ་དང་ལྷ་ས་ཡོན་འདྲ་བ་ཡོད་རེད་དེ། དེ་ཁོ་ཕྱི་རྒྱལ་ཚོ་ལ་ཁང་པ་འདི་ཚོ་ད་བོད་པ་ཚོས་ང་རྒྱལ་ཡར་རྒྱས་ཞེ་པོ་བཏང་ཡོད་ཟེར་བ་རེད། འདི་ནང་ལོགས་ལ་ལྟ་ག་རྒྱུ་དང་བོད་པ་ཚོ་ལ་ཕན་ཆེ་ཡོད་མ་རེད། ཡར་རྒྱས་བཏང་ཡོད་རེད་དེ། དེ་བོད་པ་ཚོ་ལ་ཕན་གྱི་ཡོད་མ་རེད། ད་འདི་འདྲའི་སྒྲུབ་ཅིག་ངས་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་རྒྱ་ནག་གཞུང་གི་ཆོས་དད་རང་མོས་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཡོད། རྒྱ་ནག་ལ་ཡོད། བོད་ལ་ཡོད་ཟེར་དུས་གཏམ་བཤད་བྱེད་ཀྱི་ཡོད་རེད། ད་བོད་པ་ཚོ་ཡིན་ནའི་རང་དབང་གི་ཐོག་ནས་དངོས་གནས་འདི་ང་ཚོ་བོད་སྐད་སློབ་སྦྱོང་མཐར་ཕྱིན་པ་བྱས་ཁོ་རང་ཡོད་མ་རེད་བོད་ནང་ལ། ཨ་ནི་རྒྱ་སྐད་དེ་དམིགས་བསལ་གྱི་ཁོ་རང་གིས་ད་ངེས་པར་དུ་སྦྱང་དགོས། ཨ་ནི་ད་རྒྱ་སྐད་མ་ཤེས་ན་ལས་ཀ་མ་རེད། དེ་ནང་བཞིན་གྱི་བོད་ལ་ཡིན་ན་ཡང་དགོན་པ་གྲྭ་ཚང་ད་ལྟ་ཡོད་རེད་ཟེར། ཡོད་ན་ཡང་ད་དངོས་གནས་ཅིག་ཆོས་བྱེད་པ་ལ་ཚོགས་ཚུགས་པ་ཡིན་ན་ཡང་ད་རྒྱ་མི་དམག་མི་གིས་ད་མཐའ་བསྐོར་བྱས་བསྡད་བསྡད་པ་འདྲ་བོ་དང་། དེ་ནས་པ་ཨ་ནི་གཟུགས་མཐོང་རླུང་འཕྲིན་དེ་འདྲ་གི་པར་ཆས་བཙུགས་བྱས་སྐུ་ཞབས་ཚོ་ག་རེ་བྱེད་ཀྱི་འདུག་ལྟ་ཡས། ཨ་ནི་རྒྱ་མི་ད་ལྟ་རྫུན་མ་དེ་འདྲ་དམག་མི་དེ་འདྲ་འདུག་བོད་པ་འདྲ་བོ་ཡོད་རེད། རྒྱ་མི་ཁ་ཤས་བོད་པ་འདྲ་བོ་ཞེ་པོ་ཡོད་རེད། བོད་པ་ཁ་ཤས་རྒྱ་མི་འདྲ་བོ་ཞེ་པོ་ཡོད་རེད། ཨ་ནི་ངས་ཁ་སང་དུ་བ་ཕི་ནི་པ་ཡིན་ན་ཡང་ཤེས་ཀྱི་ཡོད། ཁྱེད་རང་ཚོ་མེག་སི་ཀོ་ཁ་ཤས་པེ་རུ་འདྲ་བོ་ཞེ་པོ་འདུག་ཨ་ནི་པེ་རུ་དང་ཡང་ཨར་ཇེན་ཊི་ན་དེ་ཚོ་ཁ་ཤས་པ་ཅི་ལི་འདྲ་བོ་ཞེ་པོ། དེ་ཚོ་ང་ཚོ་ས་གནས་འདི་ཡིན་དུས་འདྲ་བོ་འདྲ་བོ། ད་རྒྱ་མི་འདྲ་བོ་བོད་པ་འདྲ་བོ་ཁ་ཤས་ཨ་ནི་མགོ་ཨུ་རི་སོ་དམག་མི་རེད་བ། ཨ་ནི་གྲྭ་ཆས་རྫུན་མ་གོན་བྱས་ཨ་ནི་དེ་འདྲའི་ནང་ལ་ཨ་ནི་ག་ཚོད་དགོན་པ་གྲྭ་ཚང་ནང་ལ་བརྟག་དཔྱད་བྱེད་ག་ཅིག་སོ་པ་བྱས་དེ་འདྲ་བྱེད་མཁན་མང་པོ་འདུག་དེ་འདྲའི་ཐོག་ནས་ད་ད་ལྟ་ཆོས་བྱས་ཡོད་མ་རེད། སྐུ་མདུན་སྐུ་པར་དེ་ཚོ་ཡིན་ན་ཡང་ཨ་ནི་ག་བ་ག་བ་མཆོད་གཤོམ་ནང་དུ་བ་སྒྲིག་གེ་ཁོ་རང་ད་ལྟ་ལྷ་སའི་གཡས་གཡོན་དུ་བ་ཡོད་ཁོ་རང་ཡོད་མ་རེད། ས་གི་ནི་ནང་མི་ཚོ་ལ་ལྟ་གི་རེད། འདི་ནང་བཞིན་བོད་ཀྱི་རྒྱལ་དར་ཟེར་མཁན་དེ་ཚོ་མཐོང་ཡ་ཁོ་རང་ཡོད་མ་རེད། ད་དེ་ཡིན་དུས་དེ་འདྲའི་ཐོག་ནས་ཨ་ནི་སྐུ་མདུན་ད་སྐུ་ཚེ་ཞབས་པད་བརྟན་ཡ་གི་ཐོག་ནས་ཞབས་པད་འདི་འདྲ་ཚུགས་དེ་འདྲ་བྱེད་ཡ་ཁོ་རང་ཡོད་མ་རེད། དེ་འདྲའི་ཐོག་ནས་ཨ་ནི་འདི་ནང་བཞིན་གྱི་དེ་ཚོ་ཚང་རྒྱ་ནག་གཞུང་གི་རང་དབང་ཞེ་པོ་ཅིག་ཡོད་ཤེས་ཀྱི་ཡོད་རེད། རང་དབང་མེད་པའི་རྟགས་ག་རེ་ཟེར་ན་ཨ་ནི་བོད་ནང་རང་ལུས་མེར་སྲེག་ཡིན་པ་ཡིན་ན་ཡང་152་ད་ལྟ་བར་དུ་བཏང་པ་རེད་དེ། འཛམ་བུ་གླིང་གི་སྐུ་ཅིག་ཁ་གྲག་གི་ཡོད་མ་རེད། རྒྱལ་སྤྱི་གི་ཡིན་ན་ཡང་ཁ་བཙུམ་བསྡད་དགོས་རེད། དེ་ག་རེ་ཟེར་ན་རྒྱ་ནག་གཞུང་ད་ལྟ་སྟོབས་ཤུགས་ཆེ་དྲགས་ཚོང་འབྲེལ་ཆེ་དྲགས་འདི་གིས་ད་གནོད་ཀྱི་རེད་བསམ་བྱས་ཞེ་དྲག་གི་ཡོད་མ་རེད། དེ་ཡིན་དུས་དེ་ཚང་མ་ལོ་བོད་ལ་དཀའ་ངལ་ཡོད་པ་ད་ཚང་མས་ཧ་གོ་གི་ཡོད་རེད། ད་རེད་བ། ཐོག་ད་ལྟ་རྒྱལ་སྤྱིའི་ཡན་ཆད་ནས་ཨ་ནི་གཞུང་གི་མི་ཆེ་རིགས་ཆེ་ཚད་ཚང་མས་མཁྱེན་གྱི་ཡོད་རེད་དེ། ད་དང་པོ་དེ་ཚོང་དེ་གལ་ཆེ་ཤོས་བརྩིས། གཉིས་པ་དེ་ད་ཏཱ་ལའི་བླ་མ་དང་ཊི་བེཊ་ཟེར་དེ་ཚོ་གཉིས་པ་གསུམ་པ་དེ་བ་སླེབས་ཡོད་རེད། བྱས་ཙང་ཚོང་དེ་གལ་ཆེན་པོ་ཡིན་དུས་རྒྱ་ནག་གཞུང་དང་རྙོག་དྲ་མ་ཡོང་བའི་ཐབས་ཤེས་ཚང་མ་ལོ་གནང་བྱས། མི་152་རང་ལུས་མེར་སྲེག་བཏང་པ་རེད་དེ། ད་ལྟ་འཛམ་བུ་གླིང་གི་སྐད་ཁུར་ཞེ་དྲག་གི་ཡོད་མ་རེད། དེ་ཚང་མ་ལ་ཐབས་སྐྱོ་པོ་ཞེ་དྲག་རེད་ཟེར་ངས་འདུག་བཤད་ཀྱི་ཡོད། ལོ། བྱས་ཙང་སྐུ་ཞབས་ཀྱིས་ད་ད་ལྟ་འདི་གའི་མང་པོ་ཅིག་འདི་ད་གསར་འགྱུར་བརྒྱུད་ལམ་གྱི་བཅར་འདྲི་གནང་པའི་སྐབས་ལ་ད་བོད་ཀྱི་དངོས་ཡོད་གནས་སྟངས་འདི་གའི་ངོ་སྤྲོད་ཅིག་གནང་གི་ཡོད་རེད་བ། འདིའི་ཐོག་ནས་ཡིན་ནའི་ཡུལ་གྲུ་འདི་གའི་ནང་ལོགས་ལ་བརྒྱུད་ལམ་ཁག་གིས་ད་བརྙན་འཕྲིན་ཡིན་ནའི་རེད། རླུང་འཕྲིན་ཡིན་ནའི་རེད། ཚགས་པར་ཁག་ཡིན་ནའི་རེད། འདི་གའི་གི་འགྲེམས་སྤེལ་ཅིག་གནང་པའི་བརྒྱུད་རིམ་ནང་ལོགས་ལ་ད་སྐུ་ཞབས་ཀྱིས་སི་པེ་ནིཤ་སྐད་དེ་སྐྱོན་གྱི་ཡོད་དུས། ཕ་གིའི་ས་གནས་མི་མང་ཚོས་གནས་ཚུལ་དེ་གའི་གང་ག་ལོ་ཐད་ཀར་རྟོགས་ཐུབ་ཡ་དང་ཁ་གསལ་པོ་ཅིག་ཡོང་ཡ་ལ་ནུས་པ་ཆེན་པོ་ཅིག་ཡོད་རེད་ལ། དེའི་ཐོག་ནས་ད་བོད་དོན་གྱི་དངོས་ཡོད་གནས་སྟངས་ངོ་སྤྲོད་གནང་ཡ་ལ་ད་ཤུགས་རྐྱེན་ཡིན་ནའི་རྒྱ་ཆེན་པོ་ཞེ་དྲག་ཅིག་རེད་བསམ་པས། སྐུ་ཞབས་ཀྱིས་དེའི་གཟིགས་ཚུལ་ལ་ག་འདྲས་བྱུང་གནང་སོང་སྐབས་དེ་དུས། ད་ག་རང་སྒྲོལ་དཀར་ལགས་གསུངས་པ་ད་ག་རང་རེད། ད་མི་དངོས་གནས་ཕ་ནས་ཕར་ཕེབས་པའི་ཚུལ་ཡིན་མིན་ནས་ད་དཔེར་ན་ཉེ་བའི་ཆར་ལ་ད་སྲིད་སྐྱོང་ད་ལྟ་མེག་སི་ཀོ་ལ་ཕེབས་ཤག་ཨོ་ད་འདི་འདྲའི་ཞིག་རེད་མ་གཏོགས་ཅིག་གི་གཞན་པ་ད་ལྟ་ཕེབས་ཐུབ་མི་འདུག་བ། འདི་འདྲའི་ཐོག་ནས་ད་ཕེབས་ན་ཡང་སྲིད་སྐྱོང་ཨིན་ཇི་སྐད་ཐོག་ནས་གསུང་དགོས་ཀྱི་ཡོད་རེད། ཨ་ནི་ཨིན་ཇི་སྐད་ནས་ཡང་ཕར་ཅིག་བསྒྱུར་དགོས་ཀྱི་ཡོད་རེད། རེད་རེད། འདི་འདྲའི་ཐོག་ནས་གང་ལྟར་ཚོར་བ་བརླག་འགྲོ་གི་འདུག་ཁོ་ཚོས། ཨ་ནི་ད་ངས་ཅིག་སྐད་ཆ་རེ་བཤད་དེ་དུས་ཁོ་རང་ཚོ་དམིགས་བསལ་གྱི་ཚོར་བ་ད་ངས་གྲྭ་ཆས་རེ་གོན་ཡོད་ཅིག་ཡོད་དུས་ག་ནས་ཨོ་ད་འདིའི་ཚོར་བ་གཉིས་པ་ཅིག་བྱས། ངས་སི་པན་སྐད་ཐོག་ནས་ཅིག་བཤད་ཡོང་དུས་ཐད་ཀར་ཐད་ཀར་གྱི་བརྗོད་དུས་ཁོ་ཚོ་ཧ་ལས་པའི་དགའ་པོ་བྱེད་ཀྱི་འདུག་ཕན་ཐོགས་ཞེ་པོ་ཅིག་འདུག་བསམ་གྱི་ཡོད་ངས་རེད་བ། ལགས་སོ། ད་འདི་ཡིན་ནའི་ཡང་སྐུ་ཞབས་ཁྱེད་རང་སྐུ་སྒེར་གཅིག་གི་ཐོག་ནས་ད་བོད་ཀྱི་གནས་སྟངས་ངོ་སྤྲོད་གནང་ཡ་དང་དེ་ཡས་ཀྱི་ད་ནུས་པ་ཆེན་པོ་ཞེ་དྲག་ཅིག་ཡོད་རེད་ལ། དེ་ཡིན་ནའི་ཡང་ས་གནས་སོ་སོ་སོའི་ད་སྐད་ཡིག་རང་ལ་དཔག་གནང་པའི་ཐོག་ནས་ད་སི་པེ་ནིཤ་གི་སྐད་ཡིག་ཐོག་ནས་ངོ་སྤྲོད་གནང་ག་ཕེབས་དུས་སི་པེ་ནིཤ་བེད་སྤྱོད་ཡོད་སའི་ད་ཡུལ་གྲུ་འདི་གའི་ནང་ལོགས་ལ་ཕེབས་དུས་དམིགས་བསལ་ཅིག་ཡོད་རེད། ད་ལྟ་གོང་ལ་ཡང་སྐུ་ཞབས་ཀྱིས་གསུངས་དུས་ཡུལ་གྲུ་འདི་གའི་ནང་ལོགས་ཀྱི་ད་གནས་ཚུལ་ངོ་སྤྲོད་གནང་པའི་བརྒྱུད་རིམ་ནང་སྐུ་ཞབས་ཡིན་པ་ཡིན་ན་ན་བཟའ་གྲྭ་ཆས་ཅིག་བཞེས་ཡོད་དུས་ཡང་ས་གནས་འདི་གའི་ནང་ལོགས་ལ་ནང་པའི་རིམ་པས་ད་ཅིག་མང་རུ་ཅིག་འགྲོ་གི་ཡོད་ས་རེད་ལ། ངས་ད་ལྟ་སྐུ་ཞབས་ཀྱི་ངོ་དེབ་སྟེང་ནས་ཡང་སྐུ་ཞབས་ཀྱིས་ད་ནང་ཆོས་ངོ་སྤྲོད་གནང་གི་ཡོད་ན་ཅིག་གནང་གི་ཡོད་ས་རེད། འདི་ནས་དུམ་བུ་གཅིག་ཅིག་དེ་ཟུར་འདོན་ཅིག་ཞུས་ཡོད། བཀྲ་ཤིས་བདེ་ལེགས། Namaste. Y buenas tardes y buenas noches. No lo sé, en Panamá si es de tarde o noche, pero bien. Ajá, buenas tardes y buenas noches. Muchos saludos a todos. སྐུ་ཞབས་དབང་ཆེན་ལགས་འདི་ག་པར་རེད་ལོ། ད་འདི་ངས་ཉན་དུས་ཕལ་ཆེར་འདི་པ་ན་མ་རེད་ཤག་ཨོ་པ་ན་མ། པ་ན་མ་ལ་ཡིན་དུས་འདི་ཡོ་གའི་གི་ཚོགས་པ་ཅིག་ཆེན་པོ་ཅིག་འདུག་ལགས་སོ། འདི་ནང་ལ་ང་སྐད་བཏང་རྗེས་ད་སེམས་ཀྱི་བདེ་སྐྱིད་ཐོག་ནས་བཤད་རོགས་བྱས་བཤད་པ་རེད། སེམས་ཀྱི་བདེ་སྐྱིད་ཡོད། ཨ་ནི་ངས་ཡང་ཅིག་སེམས་ཀྱི་བདེ་སྐྱིད་རག་ཡ་ལ་ལུས་ཀྱི་ཆ་ཤས་ལུས་བདེ་པོ་ཡོད་ན་ཨ་ནི་སེམས་བདེ་པོ་ཡོང་གི་རེད། ལུས་བདེ་པོ་མེད་ན་ཨ་ནི་སེམས་སྐྱིད་པོ་ཁོ་ན་བྱེད་ཐུབ་མ་རེད། བྱས་ཙང་ལུས་ཡག་པོ་ཡོང་ཡ་ལ་ཨ་ནི་ཡོ་ག་དང་མེ་ཌི་ཊེ་ཤན་སྒོམ་རྒྱག་ཡ་དང་དེ་འདྲ་མང་པོ་ཅིག་ཡོད་རེད། དེ་དཔེ་གལ་ཆེན་པོ་རེད། ངས་ཡོ་ག་རྩེ་ཡ་དེ་ཁྱེད་ཚོ་ཡག་པོ་ཞེ་པོ་རེད་ཤག་ད་འདི་གཅིག་པོ་མ་རེད། ཡོ་ག་དེ་ལུས་ཡག་པོ་བསྡད་ཡ་རེད། ད་ནི་གཙོ་བོ་དེ་སེམས་ལ་དངོས་གནས་ད་འགྱུར་བ་ཅིག་དང་སེམས་ནི་རེད་རེད། བཟང་ཡ་དང་སེམས་དེ་ཚོ་བཅོས་ཐུབ་ཅིག་དགོས་རེད་བ། ཨོ་དེ་འདྲ་དེ་འདྲ་རེད། ཨ་ནི་ཡོ་ག་ཡག་པོ་རྩེ་བ་ཡིན་ན་སེམས་ལ་ཕན་གྱི་རེད་ད་ཞིག་ཁྱེད་རང་ཚོ་སེམས་ཡག་པོ་ཡོང་ཡ། ཨོ་དེ་འདྲའི་རོགས་ཟེར་དེ་ནི་ངས་ད་དེ་པ་ན་མ་ལ་ངས་སྐད་ཆ་བཤད་པ་ཅིག་རེད་ཤག་ལགས་སོ། སྐུ་ཞབས་ནི་ད་ལྟ་ད་སི་པེ་ནིཤ་སྐད་ཡིག་བེད་སྤྱོད་བྱེད་སའི་ཡུལ་གྲུ་ཁག་བཞི་ཁོ་སྟ་རི་ཀ་དང་དེ་ནས་གོ་ཏི་མ་ལ་རེད། པ་ན་མ། མེག་སི་ཀོ་དེ་གའི་ནང་ལོགས་ཕེབས་རེད། དེ་གའི་ནང་ལོགས་ལ་ཡང་ང་རང་ཚོ་གཅིག་གི་ནང་ཆོས་ལ་ནི་དོ་སྣང་གནང་མཁན་དང་སློབ་སྦྱོང་གནང་མཁན་དེ་རིམ་པས་མང་རུ་འགྲོ་གི་ཡོད་ཟེར་བ་བརྙན་དེ་ཅིག་གོ་ཐོས་བྱུང་། སྐུ་ཞབས་ས་གནས་ནང་ལོགས་ཕེབས་དུས་ཡང་ག་འདྲ་རེ་གཟིགས་ཡོད་ན། དེ་བདེན་པ་རེད། བདེན་པ་རེད། ཨ་ནི་ཚང་མ་དེ་དུས་ཀྱི་ཆོས་ཚོགས་ཡོད་རེད་པས། ཨ་ནི་ཁྱེད་རང་གི་འདོད་པ་ཅིག་ཚོགས་པ་དེ་འདྲ་ཡོད་པས་སྐད་ཆ་དྲི་མཁན་མང་པོ་འདུག་དེ་ནང་བཞིན་ད་མེག་སི་ཀོ་ལ་ཡིན་པ་ཡིན་ན་དེ་ནི་བོད་ཁང་ཀ་ས་ཏི་བེད་ཟེར་གྱི་ཊི་བེཊ་ཧའུ་སི་ཡོད་རེད། དེ་གའི་བོད་ཁང་ཞིག་ཁོ་རང་ཡིན་རྒྱལ་བ་རིན་པོ་ཆེ་ཐེངས་བཞི་གདན་འདྲེན་ཞུ་ཐུབ་པ་རེད་མེག་སི་ཀོ་ལ། དེ་འདྲའི་ཐུབ་བྱས་ཨ་ནི་དེ་ལ་ཁོ་རང་ད་མེག་སི་ཀོ་ས་ཆ་ཆེན་པོ་ཞེ་དྲག་རེད་རྒྱལ་ཁབ། དེ་ཡིན་དུས་རྦད་དེ་གྲོང་གསེབ་ཟེར་བ་རེད། ད་རྒྱལ་ས་ཆེ་བའི་ཆ་ཁག་མང་པོ་ལ་ཁོ་རང་གི་ཡན་ལག་ དེ་འདྲས་བཙུགས་ཤག་བོད་ཀྱི་ཁང་པ་ཞིག་རེད། དེ་ཚང་མ་ལོ་ལ་ཞེ་དྲག་ཡག་པོ་འདུག་དངོས་གནས་ཆོས་བྱེད་ཀྱི་འདུག་ཁོ་རང་ཚོ་དགེ་འདུན་པ་སང་ག་ཡིན་ན་ཞིག་ཡིན་ཚོགས་པ་རུ་བཙུགས་བྱས་ཨ་ནི་ནང་ཅིག་ཁོ་རང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་གི་རེད། དེ་འདྲའི་ཅིག་ཡང་ཆོས་ཚོགས་ཁ་ཤས་ཆོས་མ་འདུག་ཅིག་གི་ཆབ་སྲིད་ཐོག་ནས་དོ་སྣང་ཁྱོན་ནས་མ་གནང་མཁན། བླ་མ་དགེ་བཤེས་ཚོ་ཡིན་པ་ཡིན་ན་ཡང་ཁྱོན་ནས་མར་མ་གསུངས་པ། ཨ་ནི་དགེ་ཕྲུག་ཚོས་བླ་མ་དགེ་བཤེས་ཀྱིས་མར་མ་གསུངས་ན་དགེ་ཕྲུག་ཚོས་གའི་སྐོར་ཅིག་ཚོ་ཧ་གོ་གི་མི་འདུག་བ། ཆོས་གཅིག་པོ་བྱས་བསྡད་མཁན་མང་པོ་འདུག་དེ་དེ་ཚོ་མེད་པ་བྱས་བྱས་ད་ལྟ་མེག་སི་ཀོ་གི་བོད་ཁང་འདི་ཞེ་དྲག་ཧ་ལས་པ་ཕྱག་ལས་ཡག་པོ་གནང་ཤག་ཨ་ནི་དེ་ཡིན་དུས་ག་ནས་དེ་ཚོ་ཚང་མ་ལོ་ང་ད་ཅིག་དེ་བ་ལ་ཆོས་དེ་བཤད་པའི་ཆོས་གཏིང་ཟབ་པོ་དང་དབང་གནང་དེ་འདྲ་བྱས་ད་ཡོད་མ་རེད་དེ། ཨ་ནི་ཡིན་ནའི་ངས་ནང་ཆོས་ངོ་སྤྲོད་ཐོག་ནས་དངོས་གནས་ཅིག་གི་མང་པོ་བྱས་དུས་ག་ནས་མི་200་300་ད་རྟག་ཏུ་ཁོ་རང་ཡོང་བྱས་ཉི་མ་ཉིན་གང་ངས་གཟའ་སྤེན་པ་ཉི་མ་དེ་འདྲ་ངས་བཤད་བསྡད་པ་ཡིན། ཉི་མ་ཉིན་གང་དེ་འདྲ་བཤད་པ་རེད། བཤད་དུས་པ་ཧ་ལས་པའི་ཁོ་རང་ཚོ་དགའ་པོ་བྱེད་ཀྱི་འདུག་རེད་བ། དེ་འདྲའི་ཐོག་ནས་ད་ནང་པ་དེ་ནང་པ་མང་རུ་བཏང་ཡ་ད་ག་འདྲ་ཡིན་ནམ། ང་ཚོ་དགེ་མཚན་ཞེ་པོ་ཡོད་ན་མེད་ན། ད་ནང་པ་ཡོད་པ་འདི་ཚོ་དངོས་གནས་ཅིག་གི་ཡ་རབས་ནང་པའི་གི་ཨ་ནི་ལྟ་སྤྱོད་ཁོ་རང་བལྟས་བྱས་བཤད་ཐུབ་པ་ཡིན་ན་ཨ་ནི་ལྟ་བ་བསམ་བློ་བཏང་སྟངས་འདྲ་བོ་ཅིག་དང་སྤྱོད་པ་འདི་ཚོ་ཡིན་ན་བལྟས་བྱས་ཡ་རབས་བལྟས་བྱས་བྱེད་ཐུབ་པ་ཡིན་ན་མི་གཞན་པ་ཚོ་གིས་ལྟ་དུས་དངོས་གནས་ཀྱི་ནང་པ་ཟེར་དུས་འགྱུར་བ་འགྲོ་གི་འདུག་ད་ཟེར་ཅིག་ཏན་ཏན་ངེས་པར་དུ་དགོས་ཀྱི་འདུག་ཟེར་བྱས་ངས་ཁོང་ཚོ་ལ་བསླབ་བྱ་ཏོག་ཙམ་ཞིག་བརྒྱབ། ཨ་ནི་ཁྱེད་རང་ཚོ་བླ་མ་རིན་པོ་ཆེ་འདི་འདྲ་གིས་གདན་འདྲེན་ཞུས། དབང་ཆེན་པོ་ཞེ་པོ་འདི་འདྲ་ཞུས། དེ་ནས་ད་ལྟ་ང་ཚོ་གི་ས་གཞི་མ་བཙུགས་ན་ས་གཞི་ཡག་པོ་ཞིག་བཏིང་དགོས་རེད་མ་གཏོགས་ས་གཞི་ཡག་པོ་མེད་ན་ཁྱེད་ཚོ་བིལ་ཌིང་ཞེ་པོ་འདི་འདྲ་ཁང་པ་མཐོ་པོ་ཞེ་པོ་རྒྱག་ག་ཕྱིན་ན་ཉི་མ་གཅིག་བིལ་ཌིང་མར་ལུག་གི་རེད་ད། སེར་ཀ་འགྱེལ་གྱི་རེད་ད། ཨ་ནི་དངངས་སྐྲག་སྐྱེ་གི་རེད། སྔོན་ལ་འདི་ག་ལེ་ག་ལེ་བྲེལ་བ་ཡོད་མ་རེད། ཤེས་ནས་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་རེད། ཆོས་འདི་ཚོ་འོ་འདི་འདྲའི་འདི་འདྲའི་གི་སྐད་ཆ་བཤད་བྱུང་། ཕེབས་སའི་ཡུལ་གྲུ་འདི་གའི་ཚང་མའི་ནང་ལོགས་ལ་ང་རང་ཚོ་ཡང་ནང་ཆོས་ནི་སློབ་སྦྱོང་ཞུ་སའི་ཅིག་གི་ཆོས་ཚོགས་དང་འདི་ཡོད་ཀྱི་རེད་བ། འདུག་འདུག་དེ་ཆེ་ཆུང་མ་འདུས་པའི་ད་ལྟ་ད་པ་ན་མ་རང་ལ་ད་ལྟ་ནང་ཆོས་ཞིག་གས་མི་འདུག་ནང་ཆོས་ཞིག་ཚོགས་པ་ཞིག་གས་མི་འདུག་ཡིན་ནའི་དོ་སྣང་བྱེད་མཁན་མང་པོ་འདུག་ཨ་ནི་འདི་མིན་པའི་གོ་ཏ་མ་ལ་ལ་ཡིན་ད་ལྟ་ཆུང་ཆུང་གཅིག་གཉིས་ཤིག་འདུག་རེད་བ། གཅིག་གཉིས་ཡོད་པ་ནི་ད་འདི་རེད་ཤག་དེ་འདྲ་དོལ་རྒྱལ་ཚོགས་པ་ཤུགས་ཆེན་པོ་ཞེ་དྲག་རེད་ཤག་ག་བ་ག་ས་ལ་འདུག་བཀའ་གདམས་གསར་མ་ཟེར་གྱི་འདུག་བ། དེ་འདི་མང་པོ་ཞེ་དྲག་བཙུགས་ཤག་ཁོང་ཚོ་དམིགས་སུ་བཀར་ནས་ད་བཙུགས་ཀྱི་ཡོད་རེད་བ། ཨ་ནི་འདི་ཅིག་བྱས་འདུག་ཨ་ནི་འདི་ཚོ་ལ་ཡིན་ངས་ཅིག་ཡག་པོ་རེད་དང་སྡུག་ཅག་རེད་ཟེར་བཤད་ཀྱི་མེད། ཡིན་ན་ཁྱེད་ཚོ་གཟབ་གཟབ་བྱས་ཤོག་ས། རྒྱལ་བ་རིན་པོ་ཆེ་ལ་བརྩི་མཁན་ཅིག་དང་འདི་ཡོད་པ་ཡིན་ན་ད་འདི་ཡག་པོ་ཅིག་ལ་ངོས་འཛིན་བྱེད་དགོས་རེད། ཁྱེད་ཚོ་ཁྱེད་ཚོ་ཡེ་ཤུ་ཡིན་ལབ་བྱས་ཨ་ནི་ཡེ་ཤུ་བླ་ཆེན་ལ་ངོ་རྒོལ་བྱེད་བསྡད་མཁན་དེ་འདྲའི་གི་ཡེ་ཤུ་ཚོགས་པ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ཡེ་ཤུ་དེ་ག་འདྲས་ཞིག་རེད། ཁྱེད་ཚོ་བསམ་བློ་བཏང་ཤོག་ཟེར་ལབ་ཀྱི་ཡོད་རེད་བ། ལགས་སོ། དེ་ཡང་འདི་འདྲའི་རོགས་ཟེར་ཨ་ཞིབ་ཞིབ་བཤད་དེ་ནས་ཁོ་ཚོ་མི་གསར་བ་གསར་བ་ལ་ཡང་རྙོག་དྲ་མང་པོ་བཤད་དེ་ནས་ཁོ་ཚོ་ཡང་མགོ་འཁྲུག་ཡ་ཡི་ཉེན་ཁ་འདུག་བ། ད་ཡིན་ནའི་ལས་ཡང་ང་རང་ཚོ་ཅིག་ནང་ཆོས་ལ་དོ་སྣང་བྱེད་མཁན་དེ་སི་པེ་ནིཤ་སྐད་ཡིག་བེད་སྤྱོད་བྱེད་མཁན་གྱི་ཡུལ་གྲུ་དེ་གའི་ནང་ལོགས་ལ་ཡང་མང་རུ་ཅིག་འགྲོ་གི་ཡོད་ས་རེད་ལ། ད་དེ་ཡིན་ནའི་ལས་དུས་ཀྱི་འགྱུར་བའི་ཁྲོད་ནས་དམིགས་བསལ་གྱི་ཡང་འགྱུར་བ་ཅིག་རེད། ད་ག་ནང་བཞིན་ད་སྐུ་ཞབས་དབང་ཆེན་ལགས་ནི་མེག་སི་ཀོ་ལ་ཕེབས་དུས་ག་ནས་ནི་ཡང་བོད་ཀྱི་འཁྲབ་སྟོན་བྱེད་མཁན་ཁག་ཅིག་ཕ་གིར་ཕེབས་ཡོད་ས་རེད་བ། དེའི་ནང་ལོགས་ནས་སྐུ་ཞབས་ཀྱིས་ཐད་ཀར་ཡང་ངོ་དེབ་དྲ་རྒྱའི་ཐོག་ལ་འབྲེལ་ཡོད་གནས་ཚུལ་ཅིག་ངོ་སྤྲོད་ཅིག་གནང་གི་འདུག་ད་ལྟ་ཡང་ང་ཚོའི་གསན་མཁན་རྣམ་པ་ཚོ་འདི་ཅིག་ནི་གསན་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དེ་རིང་ང་དེ་མེག་སི་ཀོ་གི་རྒྱལ་ས་ལ་ཡོད། བྱས་ཙང་དེ་ལ་ང་ཚོ་གི་རྒྱ་ནག་གཞུང་གི་ཨ་ནི་དྲིལ་བསྒྲགས་ཆེད་དུ་བོད་ནས་ཨ་ནི་གཞས་པ་གཞས་མ་དེ་འདྲའི་གདན་འདྲེན་ཞུས་བྱས་ད་དེ་ཁྱབ་བསྒྲགས་བྱེད་བཞིན་པ་རེད་ཤག་དེ་ལ་ང་ཚོ་དེ་ཡོང་བྱས་ཨ་ནི་ག་ཟེར་རེད། བོད་ཀྱི་རིག་གཞུང་འདི་རྒྱ་ནག་གི་རིག་གཞུང་མིན་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་འདི་ད་ག་ཟེར་རེད། མེད་པ་བཟོ་ཡ་གི་ཐབས་ཤེས། བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་ནག་གི་ཡིན་པ་དེ་འདྲ་གི་ད་ཁྱབ་བསྒྲགས་བྱེད་ཡ་ཆེད་དུ་འགྲེམས་སྟོན་ཅིག་དང་ད་ལྟ་དེ་བོད་ནས་ཕེབས་པའི་གི་གཞས་པ་གཞས་མ་ཁག་ཅིག་གིས་ཨ་ནི་བོད་ཀྱི་ད་ཐུན་མོང་མ་ཡིན་པའི་གཞས་སྣ་འཁྲབ་སྟོན་གནང་གི་འདུག་ཡིན་ན་ཡང་འདི་ཚང་མ་ལོ་ད་ཁོ་ཚོས་མི་མང་ལ་ཁྱབ་བསྒྲགས་ག་རེ་བྱེད་ཀྱི་ཡོད་ཟེར་ན། རྒྱ་ནག་གི་ད་གཞས་དང་ཞབས་བྲོ་ཡིན་པས་བོད་པའི་གི་རྣམ་པ་ཁྱོན་སྟོན་གྱི་ཡོད་མ་རེད། དེ་ཡིན་དུས་ད་ལྟ་རྒྱབ་ལོགས་ལ་ཡོད་པའི་གི་ད་ལྟ་ང་རང་ཚོ་འདི་ཚང་མ་ལོ་འདི་རེད་ཤག་རེད་བ། རྒྱ་ནག་གཞུང་གིས་དངོས་གནས་དྲིལ་བསྒྲགས་མུ་མཐུད་དུ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཡང་དངོས་གནས་ཅིག་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་བསམ་གྱི་འདུག་དེ་བྱས། Hola a todos amigos, amigas. Estoy aquí en México, México City, Ciudad de México, y ahora mismo el gobierno chino, Embajada China, está organizando la exposición. སྐུ་ ཞབས་དབང་ཆེན་ལགས། ད་འདི་ག་འདྲས་སེ་རེད། ང་ཚོ་ངོ་སྤྲོད་ཞིག་གནང་དང་། རེད། མེག་སི་ཀོ་གཟའ་ཉི་མ་འདྲ་བོ་ཞིག་ཁེལ་སོང་། ཚེས་པ་15་རེད། ཚེས་པ་15འི་ཉིན་ཀ་ཉིན་གུང་རྒྱབ་ནས་ང་ཏོག་ཙམ་སྟོང་པ་རུ་རག་སོང་། ང་མེག་སི་ཀོ་ད་རྒྱལ་ས་གཞན་པ་ཞོགས་ཀས་མཐོ་རིམ་སློབ་གྲྭར་སྐད་ཆ་བཤད་ག་ཕྱིན། དགོང་དག་མི་མང་ལ་སྐད་ཆ་བཤད་བྱས་ཏེ་མེག་སི་ཀོ་རྒྱལ་ས་མ་མཐོང་བར་བྱས་ཏེ་ང་དེ་གནད་འགག་ཡོད་སའི་ས་ཆ་ཅིག་ལ་ང་འགྲོ་གི་ཡིན། དེ་ཡེ་ཤུ་ལྷ་ཁང་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཡང་སྔོན་མ་སྔ་མོ་གི་ད་དུས་རབས་གསུམ་པའི་སྐབས་ནས་ཡོང་པའི་བཟོས་བཞག་པའི་ཁོང་ཚོ་གི་པེ་ར་མིཌ་བྱས་བྱས་མཆོད་རྟེན་འདྲ་བོ། ད་ཁོང་ཚོ་ཕྱི་རྒྱལ་བ་རང་ཚོ་གི་མཆོད་རྟེན་འདྲ་བོ་ཅིག་བྱས་བྱས་ཡོད། ད་དེ་ཚོ་ཚང་མ་ངས་ཞུ་བྱས། དེ་ཚོ་ང་ངེས་པར་ལྟ་དགོས་ཀྱི་ཡོད་ཅེས་བྱས་ལབ་དུས། ཁོང་ཚོ་ད་ཡེ་ཤུ་ལྷ་ཁང་ཆེ་ཤོས་དེ་ང་ཁྲིད་པ་རེད། ཁྲིད་བྱས་ང་ཚོ་ཅིག་ཕྱིན་པ་ཡིན། དེ་མི་ཐག་རིང་པོ་ནས་ཅིག་བོད་པའི་གཞས་གོ་གི་འདུག་བོད་རང་གི་གཞས་བཏང་བྱས་དཔེ་རྒྱང་བསྒྲགས་ནང་ནས། ཨོ་དེ་ལྟར་བོད་གཞས་བཏང་གི་འདུག་ཨ་ཟེར་ལབ་ཡིན། ད་ནི་ཕར་ཕྱིན་དུས་ཐག་ཉེ་རུ་ཉེ་རུ་འགྲོ་དུས། ཨོ་ཡ་ད་བོད་ཀྱི་སྡིངས་ཆ་ཅིག་བརྒྱབ་བྱས་མི་མང་དགའ་རོགས་འདུག་དེ་ཚོ་ལྟ་བསྡད་ཀྱི་འདུག་ཁོ་ཚོ་དཔེ་ཆར་པ་སིབ་སིབ་བཏང་རོགས་བཏང་རོགས་བྱེད་ཀྱི་འདུག་དེ་འདྲ་ཅིག་ཁྲིད་ལ་ཕྱིན་མེད་དུས་དངོས་གནས་བོད་རང་ནས་ཕེབས་བཞག་པའི་དངོས་གནས་གཞས་པ་གཞས་མ་མང་པོ་ཞེ་པོ་ཅིག་གཞས་ བོད་ས་ཆ་ག་ནས་ཡིན་ན། སྟོད་ལུང་ས། སྟོད་ལུང་བདེ་ཆེན་ཤང་ཡིན་ན་བྱས་ནས་སླེབས་པ་རེད་ས། ཨོ། ཁོ་ཚོ་གཞས་པ་གཞས་མ་མང་པོ་ཞིག་འདུག་ལྷ་ས་རང་ནས་མི་གསུམ་བཞི་ཞིག་སླེབས་བཞག་ཟེར་གྱི་འདུག་ད་ལྟ་དེ་འདྲའི་ཆུ་ནང་ནས་ཁོ་ཚོ་ད་བོད་སྐད་དྲིལ་བསྒྲགས་བྱས་ནས་འཁྲབ་ཀྱི་འདུག་སྙིང་རྗེ། ད་ང་ཕར་གྲྭ་ཆས་གོན་བྱས་ཕར་མི་མང་དཀྱིལ་ནས་ཕར་ཕྱིན། ཁོ་ཚོ་ཚུར་མཐོང་གི་འདུག་ངས་ཕར་མཐོང་གི་ཡོད་རེད། ད་ང་ཚོ་ཅིག་དངོས་གནས་ཅིག་འཚམས་འདྲི་ཞུས་ཅིག་བྱེད་དགོས་བསམ་གྱི་ཡོད་རེད་དེ། ད་ཁག་པོ་ཞིག་རེད། ང་ཚོ་ད་རང་དབང་ལུང་པ་བསྡད་བསྡད་ཡོད་རེད་པ། ད་ཁོ་ཚོ་ཕ་ནས་ཚུར་མ་ཡོང་གོང་ནས་ཨོ་ཡ་ད་བོད་པ་ཐུག་འཕྲད་བྱེད་མ་ཆོག་པ་དང་ཆོས་ཚོགས་ཁག་ལ་འགྲོ་མ་ཆོག་པ། ཁོ་རང་བེད་རྒྱ་མི་ཁོ་རང་བཙུགས་བྱས་ཁོ་ཚོ་ལྟ་རྟོག་བྱེད་མཁན་དེ་འདྲ་འདུག་ཚུལ་ཞེ་པོ་ཅིག་དངོས་གནས་སྙིང་རྗེ་རེད། ད་ཕ་གི་ནས་ཚུར་ཁྲིད་ཡོང་བྱས་ཞེ་པོ་འཁྲབ་ཀྱི་འདུག་ཞེ་པོ་ཡག་པོ་འདུག་ཁོ་ཚོས་ང་མཐོང་བས་སྙིང་རྗེ་སྒུར་སྒུར་རུ་བྱས་བྱས་ཐལ་མོ་སྦྱར་གྱི་འདུག་ལག་པ་གཡུག་གི་འདུག་དེ་ཁོ་ཚོ་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་ཨ། ཡིན་གྱི་རེད། ད་བྱེད་དགོས་ཀྱི་རེད་པ། ཁོ་ཚོ་ཕར་ལོག་འགྲོ་མཁན་རེད། སྙིང་རྗེ་ཁ་ནི་ཁ་ཡོད་མ་རེད། བྱས་ཙང་ང་ཁོ་ཚོ་ལ་ཡང་དཀའ་ངལ་ཡོང་གི་རེད་བསམ་ཚེ་ང་ཡི་ཞེ་དྲག་ཞེ་དྲག་དེ་མ་བྱེད་ཚུར་ཡོང་། ཁོ་ཚོ་དེ་བལྟས་ཏེ་དགའ་རོགས་བྱས་ནས་ད་ཚང་མ་ཚར་འགྲོ་གི་འདུག་ཚར་འགྲོ། རྒྱ་མི་ཁོ་རང་ཚོ་སྡེ་བ་ཅིག་ཡོང་བྱས་ང་ལ་པར་ཞེ་པོ་རྒྱག་གི་འདུག་ཨ་ལས། པར་རྒྱབ་བཅུག་པས། སྣང་མེད་བྱས་ང་རྒྱབ་བཅུག་པས། ད་ངའི་པར་ཁོ་ཚོ་མང་པོ་ཡོད་རེད་པ། མང་པོ་ཡོད་པའི་སྒང་ལ་དེ་ཚོ་ཁ་ཤས་ཤིག་འཐད་པ་བྱུང་ན་ཁྱད་པར་གང་ཡང་མི་འདུག་ག་ཡ་ད་ང་འདུག་ཟེར་བྱས་སྣང་མེད་རྒྱབ་བཅུག་པས། ཁོ་ཚོ་ཁོ་རང་སྤྱང་པོ་ཞེ་པོ་ཡིན་མདོག་མདོག་བྱས་ནས་ཅིག་ཁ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 ་རྒྱག་གི་ཡོད་པའི་སྐད་ཆ་རེད་དེ། ངས་ཚང་མ་མཐོང་གི་ཡོད་རེད་ད། ལའོ། རྒྱབ་བཅུག་པས། ངས་སྐད་ཆ་གང་མ་བཤད། དངོས་གནས་བྱས་ན། པར་ག་རེ་བྱས་ནས་རྒྱག་གི་ཡོད་པ་ཟེར་ཕར་རྙོག་དྲ་བཤད་ག་འགྲོ་ཡ་ཡོད་རེད་པ། ཆོག་མཆན་ཕྱི་རྒྱལ་ལུགས་སྲོལ་ཡིན་ན་པར་རྒྱག་ནས་མ་རྒྱག་གོང་ནས་རྒྱབ་ཆོག་པ་བྱས་ཆོག་མཆན་ཞུ་དགོས་ཡོད་རེད་པ། རེད་རེད། དེ་འདྲའི་གི་མི་འདུག་ང་སྣང་མེད་ཅིག་རྙོག་དྲ་བསླངས་ཆོག་མི་འདུག་ཟེར། ད་ཁོ་རང་ཚོ་སྙིང་རྗེ། ཁོ་རང་ཚོ་ལས་ཀ་ལས་འགན་ཞིག་སྒྲུབ་ཀྱི་ཡོད་རེད། ད་ཡིན་ནའང་ད་ངས་གཞུག་དེ་བསམ་བློ་བཏང་བྱས་ཚང་མ་ཚར་སོང་ན་ངས་མི་མང་ཚོ་ལ་འགྲེལ་བཤད་རྒྱག་གི་ཡིན་ད་བསམ་པ་རེད། དངོས་གནས་ཅིག་ཁོ་རང་ཚོ་གཞས་ཚང་མ་འཁྲབ་ཚར་སོང་། ལག་པར་བརྒྱབ་བྱས་འདུག་ཟེར། ཁོ་ཚོ་ཕར་ཐོན་འགྲོ་གི་འདུག་ཕར་འཛུལ་འགྲོ་གི་འདུག་དེ་འདྲའི་གཞུག་གུ་དེ་མི་ལྟད་མོ་མང་པོ་ཡོད་ས་དེ་ངས་ད་ག་རང་ལ་ཁོ་ཚོ་ཅིག་སྐད་ཆ་བཤད་པ་ཡིན་པ། སྐུ་ཞབས་ཡི་གེ་སྡིངས་ཆའི་སྒང་ལ་ཡར་འཛེགས་གནང་པས། དེ་ནང་ལོགས་ད་འགྲོ་ས་ཁོ་རང་མི་འདུག་ལྕགས་རི་བསྐོར་བཞག་འདུག་ཨ། ཨོ་ལགས་སོ། ལྕགས་རི་བསྐོར་བྱས་ནང་ལོགས་འགྲོ་ས་ཁོ་རང་མི་འདུག་ད་ཡིན་ནའང་ང་ཕྱི་ལོགས་ན་ཡོད་པ་ནང་བཞིན་ཁོ་ལྟད་མོ་ལྟ་སའི་ནང་ལོགས་ལ་ཡོད་རེད་པ། ང་ལྟད་མོ་ལྟ་ཡིན་མི་འདུག་ད་ག་རང་ལ་ངས་ང་ཡང་མཚམས་མཚམས་ཚོར་བ་ཆེན་པོ་སླེབས་སོང་ན་ངས་སྐད་ཆེན་པོ་འདོན་གི་རེད་ངས། ངས་སྐད་ཆེན་པོ་ཅིག་བརྒྱབ་བྱས་མ་ཅིག་ཁོ་ཚོས་བཤད་བཞག་པའི་དེ་ན་ང་རང་ཚོས་མཐོང་ལྟ་ཟིན་པའི་གི་འཁྲབ་སྟོན་བྱས་བཞག་པ་དེ་ཚོ་ཁོ་ཚོས་ད་རྒྱ་ནག་གི་ཅིག་ཡིན་པའི་བཟོ་འདྲ་བཤད་ཀྱི་འདུག་བ། དེ་ཁྱོན་ནས་མ་རེད། ང་ཚོ་བོད་པ་རེད། ང་བོད་ནས་རེད་མ་འདུག་ཅིག་དེ་ནི་ཁོ་ཚོ་དེ་བོད་པ་དང་བོད་རིགས་ཚང་མ་གཙང་གཙང་རེད་ཁོ་ཚོ། ད་ག་འདྲས་འདུག་ཁོ་ཚོ་སྙིང་རྗེ། ད་ང་ཁོ་ཚོ་ལ་ཧེ་ལོ་ལབ་དགོས་བསམ་གྱི་ཡོད་རེད་དེ། ལབ་ཐུབ་ཡ་ཡོད་མ་རེད། ཁོ་ཚོ་ཕར་ལོག་འགྲོ་མཁན་རེད་ཟེར་ནས་ཁོ་ཚོ་ཉན་གི་རེད། ཁོ་ཚོ་ཡིན་ན་ང་ཅིག་འཚམས་འདྲི་ཞུ་ཅིག་བྱེད་དགོས་བསམ་གྱི་ཡོད་རེད་དེ་བྱས་པ་ཡོད་མ་རེད། ད་རྒྱ་ནག་ཚོ་ག་འདྲས་འདུག་ད་ཁོ་ཚོ་དཔེ་ཚང་མ་ལ་ང་དེ་འདྲས་ཀྱི་འཁྲབ་སྟོན་ད་དེ་ཚོ་ཚང་མ་ལོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ཚོས་ཀྱི་གཏམ་བཤད་བྱེད་པའི་སྐབས་ལ་བོད་ལ་སྐྱིད་པོ་ཡོད་པ། བོད་ལ་ཡར་རྒྱས་ཕྱིན་པ་ཞེ་པོ་བཤད་ཀྱི་འདུག་བ། ཡོད་མ་རེད་ད། བོད་ལ་ད་ལྟ་དཔེ་ཛ་དྲག་ཡོད་རེད། དགོན་པ་གྲྭ་ཚང་ནང་ལ་རྒྱ་མི་དམག་མི་ཁོ་རང་ཡོད་རེད། འོ་ཡ་གཡས་གཡོན་ཚང་མ་ལོ་ལ་བར་སྐོར་ཟེར་གྱི་ཡོད་རེད་དེ་བ། གཡས་གཡོན་ཚང་མ་ལོ་ལ་དཔེ་པར་ཆས་བཙུགས་ཤིག་བཞག་བཞག་ཡོད་རེད། འོ་ཡ་དམག་མི་རྫུན་མ་མང་པོ་ཅིག་གྲྭ་ཆས་གཡོགས་ཅིག་བོད་ཀྱི་གྲྭ་པ་ཡིན་མདོག་མདོག་བྱས་ཏེ་ལྟ་རྟོག་བྱས་ཅིག་བསྡད་ཡོད་རེད་ཟེར་ཡ། དེ་འདྲའི་གི་གནས་སྟངས་ཅིག་ཐོག་ནས། ད་དེ་ཚང་མ་རྫུན་མ་རེད། ཁོ་ཚོ་ཚང་མ་ལོ་ཁྱེད་ཚོ་བོད་ལ་སྡུག་རྩུབ་བཏང་ཡོད་རེད་ད། དེ་འདྲ་བྱས་ཡོད་རེད་ད། ངས་འགྲེལ་བཤད་ཅིག་བརྒྱབ་བཞག་དུས་ཁོང་ཚོ་དཔེ་སྙན་ཐག་རུ་ཆོད། ང་ནི་ལག་པ་ཞེ་པོ་ཅིག་བཏབ་སོང་། ལག་པ་བཏབ། རྒྱ་མི་ཚོ་ཕར་རྒྱབ་ལོགས་དེ་ནས་ངའི་རྒྱབ་ལོགས་དེ་ནས་ལྟ་བསྡད་འདུག་ ད་ཁོ་ཚོ་གོ་ཆོད་ཀྱི་ཡོད་མ་རེད། ངས་ག་རེ་བཤད་ཀྱི་ཡོད་མེད། ད་སྡུག་པ་ཅིག་ད་བཤད་ཀྱི་ཡོད་རེད་བསམ་གྱི་ཡོད་རེད་པ། ལགས་སོ། བྱས་ཙང་ཡང་སྐུ་ཞབས་ད་རེས་མེག་སི་ཀོ་ནང་ལོགས་ལ་ཕེབས་དུས་འདི་འདྲས་ཅིག་གི་སྐབས་ཅིག་འཁེལ་གནང་བ་ཡིན་ས་རེད་པ། སྐུ་ཞབས་ཡང་སློབ་གྲྭ་ཁག་ལ་བཀའ་མོལ་གནང་ག་ཕེབས་ཡ་རེད། གསར་འགྱུར་བརྒྱུད་ལམ་ལ་ནི་བཅར་འདྲི་དང་ལེན་གནང་ཡ་དང་འདི་འདྲས་མང་པོ་ཅིག་གནང་ཡོད་རེད། འདི་དང་དུས་མཚུངས་བྱས་ད་ཅི་གོང་ལ་གསུང་དུས་གྲོས་ཚོགས་འཐུས་མི་གསུང་གི་འདུག་ག་གྲོས་ཚོགས་འཐུས་མི་དང་ཡང་ཅིག་གི་མཇལ་གནང་ཡ་གི་གལ་བྱུང་གནང་ཡོད་ན། ཡང་ད་ག་ནང་བཞིན་སྐུ་ཞབས་ཀྱི་ངོ་དེབ་སྒང་ནས་དོ་སྣང་བྱུང་ཡ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཅིག་དང་ཡང་བཀའ་མོལ་གནང་འདུག་ག་རེད། ད་ག་རེད། ད་གྲོས་ཚོགས་འཐུས་མི་དེ་འདྲའི་རྒྱལ་ཁབ་གཉིས་ནང་ལ་ང་ཐུག་ཡའི་གོ་སྐབས་རག་སོང་། རྒྱལ་ཁབ་ག་གི་ནང་། ཨ་ནི་གོ་ཏེ་མ་ལ་གཅིག་རེད། ཨ་ནི་དེ་ནས་མེག་སི་ཀོ། མེག་སི་ཀོ་ལ་རག་འོང་། དེ་འདྲའི་གཅིག་བྱས། ཨ་ནི་ད་ལྟ་སྲིད་འཛིན་གྱི་དྲུང་ཡིག་རེད་ཟེར་རུ་དེ་འདྲའི་མཇལ་འཕྲད་བྱུང་། ཕ་ན་མ་ཡིན་ན་ཡང་ཁོ་ཚོ་སྲིད་འཛིན་རང་གི་དྲུང་ཡིག་ཆེན་མོ་དེ་ཐུག་བྱས། འོ་དེ་འདྲའི་ཐོག་ནས་ད་གཏམ་བཤད་བྱས་བྱས། ཞེ་དྲག་ཡག་པོ་བྱུང་། ཞེ་དྲག་ཡག་པོ་བྱུང་། ལགས། ཨ་ནི་ངོ་སྤྲོད་ཚང་མ་ཞུས། ད་འདི་ལ་ཞི་བདེའི་གཟེངས་རྟགས་ཞུ་མཁན་དེ་ད་ག་རེད། གོ་ཏེ་མ་ལ་དེ་འདྲ་གདོད་མའི་གི་མི་རིགས་ཨ་ནི་རི་ཀོ་པར་ཏ་མན་ཆུ་ཟེར་བྱས་ལྕམ་སྐུ་འདི་བྱས་དུས་ཁོ་རང་ཚོ་བད་གདོད་མའི་མི་རིགས་ཀྱི་འདི་རེད་པ། ང་ཚོ་བད་ལྷུག་པོ་ཞེ་དྲག་རེད། བཀའ་མོལ་ལྷུག་པོ་བྱུང་བ། དེ་ནང་བཞིན་གདོད་མའི་མི་རིགས་བསྡད་ས་གྲོང་གསེབ་དེ་འདྲ་འདུག་དེ་བ་ལ་ང་ཕྱིན། ང་ཚོ་ཕར་ཚུར་གོ་བསྡུར་བྱས། ཨ་ནི་སྐད་ཆ་བཤད། ད་བོད་འདྲ་པོ་ཞེ་པོ་རེད་ཤག་ལགས། བྱས་ཙང་ང་ཏག་ཏག་ད་ལྟ་སྐུ་ཞབས་ལ་ད་ག་རང་བཀའ་འདྲི་ཞུ་དགོས་བསམ་བྱུང་། སྤེ་ནིཤ་བེད་སྤྱོད་བྱེད་སའི་ལུང་པ་དེ་གའི་ནང་ལོགས་ལ་སྐུ་ཞབས་གྲོང་ཁྱེར་ཙམ་མ་ཡིན་པར་གྲོང་གསེབ་ཁག་ནང་ལོགས་ལ་ཕེབས་འདུག་ག་བྱས་ཙང་ཡང་ཁོ་ཚོའི་ཅིག་གི་ཆས་གོས་གོན་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་མི་རིགས་སོ་སོ་སོའི་ཁྱད་ཆོས་ཟབ་པོ་ཡོད་པ་ཅིག་གི་མངོན་ཐུབ་ཀྱི་ལ། བྱས་ཙང་ཡང་སྐུ་ཞབས་ས་གནས་དེ་ཚོའི་ནང་ལོགས་ལ་ཕེབས་དུས་ག་ནས་ད་ང་རང་ཚོ་བོད་པ་དང་ཡང་ཇི་ལྟར་དེ་ཚོ་ཁྱད་ཆོས་དེ་ཚོ་འདྲ་པོ་ར་ཅིག་འདུག་དགོངས་པ་ར་འདི་དང་ཡང་ཁོ་ཚོའི་དམིགས་བསལ་ཁྱད་ཆོས་ཐོག་ནས། ང་ཚོས་ཡང་སོ་སོའི་རིག་གཞུང་ཨ་ནི་གཅིག་གི་མི་ཉམས་གོང་འཕེལ་བཏང་ཡ་དང་སྲུང་སྐྱོབ་ཅིག་བྱེད་དགོས་ཡིན་ན་དེའི་ཐོག་ལས་ཀ་བྱས་ན་ཡག་པོ་ཡོང་བ་དགོངས་པ་ར་ག་འདྲས་བྱུང་གནང་སོང་། ད་དེའི་དངོས་གནས་ཚོར་བ་ཞིག་ཞེ་པོ་ཅིག་འདུག་ད་རྒྱལ་ས་ཆེན་པོ་ནང་ད་ལྟ་བ་མང་པོ་མཐོང་ཚར་བ་རེད། ཚ་ཚ་ཟིང་ཟིང་འདྲ་བོ་བྱས་བྱས་ཨ་ནི་རིག་གཞུང་རྙིང་པ་འདི་ཚོ་བརླག་ཕྱིན་གསར་གཏོད་ཤ་སྟག་ཅིག་བྱས་བྱས་འདུག་བསྡད་བསྡད་ཡོད་རེད་པ། ད་ཡིན་ནའི་ཡང་སླེབས་དུས་དངོས་གནས་ཅིག་ཨ་རི་དང་ཡུ་རོབ་ཅིག་བྱས་ན་ཕ་ནས་ཕར་ཏོག་ཙམ་ཁུག་ཁུག་རྙིང་པ་འདྲ་བོ་ཆགས་པ་རེད། ཡིན་ན་ཡང་གོ་ཏེ་མ་ལ་ཟེར་དུས་གྲོང་གསེབ་དེ་ནས་ང་སླེབས་བྱས། ཁོ་རང་ཚོ་གདོད་མའི་མི་རིགས་ཡིན་ན་ཅིག་རེད་བྱས་བྱས་མ་ཡ་ཡོད་རེད། ཨ་ནི་མ་པུ་ཆེ་ཟེར་མཁན་དེ་འདྲ་ཡོད་རེད། ཀྲབ་ཡོད་རེད། ཨ་ནི་དེ་ག་ནང་བཞིན་ཅ་པཱས་ཡོད་རེད། ཁོང་མང་པོ་ཞེ་པོ་ཅིག་རེད། གདོད་མའི་མི་རིགས། དེ་ནས་ནི་ད་ཁོང་ཚོ་ནང་ཐོན་བྱུང་ག་ནས་དངོས་གནས་བདེ་ཐང་རེད། ཁ་ལག་ཟ་སྟངས་དུག་ལོག་གོན་སྟངས་དེ་ཚོ་ཚོན་ཁྲ་འདྲ་བོ་དེ་ཚོ་ཨ་ནི་གཟུགས་པོ་དེ་ཚོ་ཆུང་ཆུང་འདྲ་བོ་ལ་ང་ཚོ་བོད་པའི་གི་ད་སྤོ་རྡོ་རྗེ་ལགས་དང་རྨོ་སྒྲོལ་དཀར་ལགས་སོགས་འདྲ་བོ་མང་པོ་ཞེ་པོ་རེད་འདུག་དེ་འདྲ་འདྲ་བོ་ཞེ་པོ་འདི་སྐྲ་ལྷས་མ་ལ་ཡི་ཇོ་སོགས་འདྲ་བོ་དངོས་གནས་ཅིག་ཡིན་ང་ཡི་གེ་འགྲོ་དུས་ག་ལ་དཔེ་དགའ་པོ་བྱས་ཀྱི་ཐམས་ཅད་ད་ཞེ་པོ་ཅིག་ཚོར་བ་ཞེ་དྲག་སླེབས་སོང་ར། ཨ་ནི་སྙིང་རྗེ་སྐྱོ་པོ་ཞེ་པོ་འདུག་སྐྱོ་པོ་ཞེ་པོ་རེད། ཡར་རྒྱས་གང་ཡང་ཕྱིན་མི་འདུག་ཁོ་ཚོས་སྡུག་པོ་ཞེ་པོ་མྱངས་བཞག་རེད་པ། ལོ་མང་པོའི་སྔོན་ནས་རེད། སྡུག་པོ་མྱངས་བྱས་ད་དེ་འདྲ་དེ་ཁོ་ཚོའི་མི་རིགས་དེ་རྩ་མེད་བཟོ་ཡ་གི་འཆར་གཞི་མང་པོ་བྱས་འདུག་དེ་ད་ལྟའི་རྩ་མེད་ཕྱིན་མི་འདུག་དེ་ནང་བཞིན་ད་ང་ཚོ་སེམས་ཤུགས་ཆག་ཡ་མི་འདུག་ཁྱོན་ནས་ང་ཚོ་བོད་པ་དེ་མི་རིགས་རྒྱ་མི་གི་ད་མི་རིགས་རྩ་མེད་བཟོ་ཡ་གི་འཆར་གཞི་མང་པོ་བྱས་པ་རེད་དེ་དོན་དག་འགྲུབ་ཀྱི་ཡོད་མ་རེད། ང་ཚོས་ད་ཆོས་དང་རིག་གཞུང་དེ་ཚོ་ཡ་རྩ་མེད་བཟོ་ཡ་གི་ག་སོ་རེད། ད་འཆར་གཞི་མང་པོ་ཞིག་བཏིང་དགོས་ཡོད་རེད། རྒྱ་ནག་གཞུང་གིས་དེ་ཁྱོན་ནས་བཟོ་ཐུབ་ཀྱི་མེད་པ་དེ་ད་གསལ་པོ་ཞེ་པོ་རེད། ད་གཙོ་བོ་མི་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཅིག་ཁོང་གི་ཐུགས་རྗེ་བཀའ་དྲིན་དང་ཁོང་གི་མཛད་འཕྲིན་རྒྱས་བཞག་དུས་འཛམ་བུ་གླིང་ནང་ལོགས་ལ་ཨ་ནི་བོད་ཟེར་ན་མེད་པ་ཆགས་ཡ་ཁྱོན་ནས་མི་འདུག་རེད་པ། ད་ཡིན་ན་ཡང་ང་རང་ཚོ་བོད་པ་ཚང་མ་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་འདི་ཚོ་ད་ཞེ་པོ་ཅིག་ཡར་འདི་འགྲོ་གི་ཡོད་རེད་དེ། ང་རང་ཚོ་བོད་པ་ད་ཨ་རི་ནང་ཡིན་པའི་ནས་རེད། ཡུ་རོབ་ནང་དང་མང་པོ་ཞེ་པོ་ཅིག་བོད་པ་མང་པོ་སླེབས་བསྡད་ཡོད་རེད། འདི་ཚང་མ་ལ་ང་ཚོ་དོ་སྣང་གནང་དགོས་ཅིག་རེད་ཤག་བསམ་གྱི་འདུག་ད་ལྟའི་ཆ་ལ་ད་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་འཚོ་བཞུགས་གནང་པའི་སྐབས་ལ་ད་གང་ཡང་ཡོང་གི་མ་རེད་དེ། འདི་རྗེས་ལ་ང་ཚོ་དངོས་གནས་ག་རེ་ཆགས་མ་ཆགས་སེམས་འཚབ་ཡོང་གི་འདུག་བ། དེ་ཡིན་དུས་ང་ཚོ་ཚང་མ་ལོག་ཅིག་བྱས་བྱས་ད་ལྟ་ངས་ད་ལྟ་གདོད་མའི་མི་རིགས་དེ་ཚོ་ཕར་མཐོང་ཡོང་དུས་རྒན་གོག་ཁ་ཤས་ཁ་ཤས་ད་ལྟ་ཞེ་པོ་ཅིག་སྙིང་རྗེ་ཉར་བྱས་རིག་གཞུང་དེ་ཚོ་ཉར་བྱས་བསྡད་ཤག་ད་གཞོན་སྐྱེས་དེ་ཚོ་དེ་བ་ཅིག་འདུག་སྟེ། སྤུ་གུ་སྤུ་གུ་ཡིན་ཟེར་མཁན་དེ་འདྲ་འདུག་སྟེ། ཡང་ཅིག་དེང་དུས་ཀྱི་དུག་ལོག་འདྲ་བོ་དེ་འདྲའི་གོས་ཐུང་རས་སྐྱོག་པུས་མོ་དེ་བ་རས་བྱས་གོན་སྐྱོག་དེ་འདྲའི་ཁ་ཤས་ཁ་ཤས་མཐོང་ཡ་འདུག་དེང་དུས་གོ་ཐབས་གོ་རེད། རྒྱལ་བ་རིན་པོ་ཆེས་གསུང་གི་འདུག་ང་ཚོ་དུས་རབས་21་གི་ནང་པ་བྱེད་དགོས་རེད་ད་གསུང་གི་ཡོད་རེད། དེ་ཡིན་དེ་ང་རང་ཚོ་གི་བསམ་བློ་བཏང་སྟངས་འདི་ཚོ་གསར་པ་ག་རེ་སྦྱང་ཐུབ་པ་དང་འདི་ཚོ་ང་ཚོ་སྦྱང་དགོས་ཡ་དང་། སོ་སོའི་གི་འདི་མ་དོར་བའི་ཐོག་ནས་རེད་པ། སོ་སོའི་གི་ད་རིག་གཞུང་དང་འདི་ཚོ་མ་བརླག་པའི་ཐོག་ལ་ཨ་ནི་གསར་གཏོད་ག་རེ་སྣོན་པ་རྒྱབ་ཐུབ་པ་ཡིན་ན་འདི་ང་ཚོ་གཟི་བརྗིད་རེད་ཤག་བསམ་གྱི་ཡོད། རེད་རེད་རེད། ལགས། སྐུ་ཞབས་དབང་ཆེན་ལགས་ནི་ད་རེས་ད་དབུས་ཨ་མི་རི་ཀའི་ནི་ཡུལ་གྲུ་ད་ཀོ་སྟ་རི་ཀ་དང་ནི་གོ་ཏི་མ་ལ་རེད། ཕ་ན་མ། མེག་སི་ཀོ་དེའི་ནང་ལོགས་ལ་ཕེབས་རེད། སྐུ་ཞབས་ཀྱིས་ད་མི་སྣ་འདྲ་མིན་དང་བཀའ་མོལ་གནང་བ་བརྒྱུད་བྱས་སྐུ་ཞབས་ཁྱེད་རང་སྐུ་སྒེར་ལ་ད་ཉམས་མྱོང་ར་དང་བློ་སྐྱེད་ར་ག་འདྲས་བྱུང་གནང་ཡོད་ན། ད་ང་དེ་རེད། སྐྱེས་ས་བོད་ལ་སྐྱེས། ཨ་ནི་ད་འཚར་ལོངས་དེ་རྒྱ་གར་ལ་བྱས། དེ་ནས་ད་ཚུར་སི་པེན་ལ་སླེབས་བྱས་ལོ་30་སོ་གྲངས་ཤིག་འགྲོ་བསྡད་ཀྱི་འདུག་བ། དུས་ཚོད་བརྩིས་པ་ཡིན་ན་ཞེ་པོ་ཅིག་མགྱོགས་པོ་ཕྱིན་པ་རེད། ལོ་30་སོ་གྲངས་ཤིག་དེ་བ་མི་ཚེ་སྐྱེལ་བྱས། ད་ཡུ་རོབ་ཕལ་ཆེར་རྒྱལ་ཁབ་འགྲོ་མ་མྱོང་ས་གང་མེད། ཨ་ནི་འཛམ་བུ་གླིང་སྐོར་ར་ཞིག་བརྒྱབ་པ་རེད། ད་དེ་བ་ཅིག་མང་པོ་ཞིག་ཕྱིན་བཞག་དུས། ལག་པ་བརྐྱང་ཐུབ་པ་རེད། ཨ་ནི་མི་བོད་པའི་ནང་ནས་ད་ལྟ་ང་ཚོའི་སི་པེན་སྐད་ཤེས་མཁན་ཉུང་ཉུང་ཞེ་པོ་ཅིག་ཡིན་དུས་ག་ནས་ཨ་ནི་སོ་སོས་བྱེད་ཐུབ་པ་དེ་ཡང་དམིགས་བསལ་ཅིག་བྱེད་ཐུབ་ན་བསམ་པའི་ང་རང་ད་ལྟ་དམིགས་ཡུལ་ཅིག་ཡོད། འཆར་གཞི་ཅིག་བཟོས་བསྡད་ཀྱི་ཡོད། སྐུ་ཞབས་ཁྱེད་རང་ད་སི་པེ་ནིཤ་སྐད་ཡིག་དེ་མཁྱེན་མཁན་ཅིག་ཆགས་ཀྱི་ཡོད་དུས་ད་སི་པེ་ནིཤ་བེད་སྤྱོད་བྱེད་སའི་ལུང་པ་དེ་གའི་ནང་ལོགས་ལ་ཕེབས་ཡ་དེ་སྐུ་ཞབས་ཁྱེད་རང་སྒེར་གྱི་ལས་འགན་ཅིག་ཡིན་པ་ངོས་འཛིན་གནང་གི་ཡོད་ན། དེ་ཡོད། དེ་ང་རང་བསམ་བློ་དེ་ག་ཡོད། ད་འབྲེལ་བ་ཡི་མང་པོ་ཆགས་ཚར་བ་རེད། ང་ཕ་ནས་ཕར་འབྲེལ་བ་མང་པོ་ཡོད་རེད། ད་ལྟ་ལུང་པ་ཁ་ཤས་ང་སླེབས་མ་ཐུབ་ས་དེ་འདྲའི་གི་ད་ལྟ་ད་ཡུ་ཊུབ་ཟེར་དེ་ཚོ་དང་ཕེ་སི་བུག་དེ་ཚོ་ནང་ལ་ང་ལ་རྗེས་འབྲང་བྱེད་བསྡད་མཁན་མང་པོ་ཅིག་གིས་ཡི་གེ་ཞེ་པོ་བཏང་ཡོང་གི་འདུག་ངས་ད་ལྟ་ཡུ་ཊུབ་ནང་ལ་མང་པོ་ཡོད་རེད། ངས་སྐད་ཆ་གཏམ་བཤད་བྱས་བཞག་པ། དེ་ཚོ་སེམས་ལ་ཕན་ཐོགས་ཞེ་པོ་འདུག་ཁོ་ཚོས་ཉན་གི་ཡོད་ཟེར། ད་སྟོང་ཕྲག་ཁྲི་ཕྲག་ཁོ་རང་ཉན་བསྡད་ཀྱི་འདུག་ངས་དེ་ཚོ། ཨ་ནི་འདི་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཁོ་ཚོས་ཉན་དགོས་བསམ་གྱི་ཡོད་རེད་དེ། དབྱིན་ཇིའི་ཐོག་ནས་དང་བོད་སྐད་ཐོག་ནས་ཡིན་དུས་ཁོ་ཚོ་ཞེ་དྲག་ད་ལྟ་ཐུབ་ཀྱི་མི་འདུག་ཨ། ད་ངས་དེ་སི་པེ་ནིཤ་ཐོག་ནས་གཏིང་ཟབ་པོ་ཞེ་དྲག་ཡོད་མ་རེད་ལ། ད་ཡིན་ནའི་ཁོ་དངོས་གནས་ཅིག་ཉིན་རེ་ཉིན་རེ་དགོས་ཡ་བསམ་བློ་བཏང་སྟངས་འདི་ཚོ་ཨོ་ཙི་ཨོ་ཙི་ཡོད་རེད། དེ་ཡིན་དུས་ཁོ་ཚོ་ཕན་གྱི་འདུག་ཟེར་གྱི་ང་ལ་ཡི་གེ་ཞེ་པོ་འབྱོར་ཡོད་ནི། ག་དུས་ཕེབས་ཀྱི་ཡོད། ག་དུས་ཡོང་ག་ཡོང་རོགས་བྱེད་ཟེར་མཁན་མང་པོ་འདུག་དེ་ཡིན་དུས་ངས་ཚང་དམིགས་བསལ་ད་ལྟ་བ་སི་པེན་ནང་ལ་བོད་པ་མི་སི་པེན་སྐད་རྒྱག་མཁན་ད་མང་རུ་མང་འགྲོ་གི་ཡོད་རེད། ཡིན་ན་ད་ཚང་མ་ལོ་སོ་སོ་སོ་གི་ནང་མི་དང་ལས་ཀ་ཅིག་གི་ཐོག་ལ་ཕར་ཚུར་ཕེབས་ཐུབ་ཡ་ཁག་པོ་རེད་འདུག་ཨ། ང་རང་ངོས་ནས་ཡིན་ད་ལྟའི་ཆ་ལ་མི་སོ་སོ་ཡིན་ནའི་ད་མི་དམིགས་ཡུལ་གཅིག་ནས་སྐུ་ཞབས་བྱས། གཅིག་ནས་མི་སོ་སོ་ང་དགོངས་པ་ཞུ་དགོས་སུ་གང་ཡོད་མ་རེད། མི་སུ་གང་ལ་དགོངས་པ་ལས་ཀ་ལ་དགོངས་པ་ཞུ་དགོས་ཀྱི་མི་འདུག་ཚང་མ་ང་རང་ཐག་གཅོད་བྱས་ཐག་གཅོད་བྱས་བྱས་ག་བ་ཕན་ཐོགས་ཆེ་དེ་ང་རང་ཐག་གཅོད་བྱས་བྱས་འགྲོ་བསྡད་ཀྱི་ཡོད། ད་ཡུ་རོབ་ནང་ལ་ཡིན་ནའི་ཟླ་བ་མི་རེ་ངོ་རེ་ལ་ད་ཕེབས་ཕར་ཚུར་འགྲོ་མ་ཚར་བདུན་ཕྲག་བདུན་ཕྲག་ལ་ང་བར་སི་ལོ་ནའི་གནམ་ཐང་ལ་སླེབས་བསྡད་ཀྱི་ཡོད། ད་གནམ་ཐང་ལས་བྱེད་ཚང་མས་ང་ངོ་ཤེས། ད་དེ་རིང་ག་པར་འགྲོ་གི་ཡིན་པ། ད་དེ་རིང་ཞིག་མ་རེད། ད་དེ་རིང་ག་ནས་འགྲོ་གི་ཡིན་པ། འོ་དེ་འདྲའི་བཤད་བསྡད་ཡ་གི་གནས་ལ་ཆགས་བསྡད་ཤག་ལགས་འོང་། ལགས་སོ། འདི་དང་དུས་མཚུངས་ད་སྐུ་ཞབས་ཡིན་ནའི་ཡང་ཡུལ་གྲུ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཕེབས་ཐུབ་ཀྱི་ཡོད་རེད་ལ། སྐུ་ཞབས་ཁྱེད་རང་གིས་ད་ལྟ་བར་དུ་ད་ཕྱག་ལས་འདི་གས་ཅིག་གནང་ཡོད་རེད། ད་དམིགས་བསལ་ད་བོད་ཀྱི་གནས་ཚུལ་དངོས་ཡོད་གནས་ཚུལ་འདི་གས་ངོ་སྤྲོད་གནང་ག་ད་དེ་འདྲས་ཅིག་ཕེབས་ཡོད་དུས། ད་ངས་ནི་ད་ལྟ་བར་དུ་ད་ང་བཙན་བྱོལ་བོད་པ་ཅིག་རེད་དེ། ཡིན་ནའི་ལས་ངས་བོད་པའི་ལས་འགན་ཅིག་གི་ཐོག་ནས་ལས་ཀ་བྱས་པ་འདི་ད་ནུས་པ་ཐོན་གྱི་དགོངས་པ་རེ་ཡོང་གནང་གི་འདུག་གས། འདུག་གང་ལ་གང་འཚམ་ཡོང་གི་འདུག་ཡོང་གི་འདུག་བསམ་གྱི་ཡོད། སོ་སོའི་ངོས་ནས་བོད་ཀྱི་ཕར་ཕྱིན་དངོས་གནས་ཅིག་གི་དཀའ་ལས་ཁག་ཡ་མི་འདུག་དཀའ་ལས་ཁག་གི་མི་འདུག་ཅིག་འགྲོ་ཤེས་ཀྱི་ཡོད། ཨ་ནི་བས་ཞོགས་ཀས་ཅིག་བཤད་དགོས་ལབ་ཀྱི་འདུག་ཨ་ནི་སློབ་གྲྭ་ཅིག་ཚར་བ་དང་སློབ་གྲྭ་གཞན་པ་ཞིག་ལ་འགྲོ་དགོས། མཐོ་རིམ་སློབ་གྲྭ་སྐད་ཆ་བཤད་དགོས། དགའ་པོའི་ཐོག་ནས་ཆུ་ཚོད་2-3ཁོ་རང་སྐད་ཆ་བཤད། ཡང་ཆུ་ཚོད་2-3སྐད་ཆ་བཤད་བྱས་ཉི་མ་གཅིག་གཉིས་ད་ཉིན་གུང་ཁ་ལག་ཡང་རག་གི་མ་སོང་། རག་གི་མི་འདུག་རག་གི་མི་འདུག་དེ་གྲོད་ཁོག་ཡང་ལྟོགས་གི་མི་འདུག་ཨ་ནི་འོ་འདི་འདྲ་བྱས་བྱས་སོ་སོ་གི་བྱེད་དགོས་བསམ་པའི་ཀུན་སློང་ཅིག་ཡོད་དུས། ཨ་ནི་དངོས་གནས་ཅིག་གི་གྲོད་ཁོག་ལྟོགས་ཡ་མི་འདུག་རོ། སོ་སོ་དཔེ་མི་སྲིད་པའི་ཞུ་གོ་དགོང་དག་རེ་བོ་བྱས་པ་ཡིན་ནའི་ཉིན་གུང་ཁ་ལག་ཟས་མེད་ད་བསམ་སོང་། དེ་བྱེད་དུས་ཨ་ནི་ཡིན་ནའི་ཅིག་གྲོད་ཁོག་ལྟོགས་བྱས་ཁ་ཤས་ཡང་གྲོད་ཁོག་ལྟོགས་ཤིང་རྣམ་འགྱུར་ལོག་འགྲོ་མཁན་མང་པོ་ཡོད་པ་བོད་པ། ད་འདི་འདྲས་ང་མེད་ཡ། ལགས་སོ་ལགས་སོ། མཚམས་མཚམས་ནས་དགོང་དག་ཁ་ལག་ཡང་ཐེངས་གཉིས་ཙམ་འདྲ་ཤོག་ཟེར་མཁན་ཡོང་དུས་ཨ་ནི་ཉུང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 ་ཟས་བྱས། མཚམས་མཚམས་ཁ་ལག་ཉིས་བརྩེགས་རག་གི་འདུག་མཚམས་མཚམས་ཁ་ལག་མེད་པ་དེ་འདྲའི་དེ་ཡོད། རེད་རེད་རེད། ང་རང་གང་བྱེད་པ་དང་ཅིག་ཏེ་ཕན་ཐོགས་ཡོང་གི་འདུག་བསམ་བྱས་སོ་སོ་ཧུར་ཐག་ཧུར་ཐག་ཅིག་བྱེད་ཁ་བྱེད་ཀྱི་ཡོད་པའི་སྐད་ཆ་ཡིན་ལགས་འོང་། ལགས་སོ་ལགས་སོ། ད་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་ནི་ད་རེས་དབུས་ཨ་མི་རི་ཀའི་ནི་ཡུལ་གྲུ་ཁག་བཞིའི་ནང་ལོགས་ལ་ཕེབས་པའི་གནས་ཚུལ་འདི་གའི་ང་ཚོར་ངོ་སྤྲོད་གནང་སོང་། ད་སྐུ་ཞབས་དུས་ཚོད་བཏོན་གནང་བྱས་ང་ཚོར་ཞིབ་ཕྲ་ཞིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། ད་ཡིན་དེ་ཡིན། ད་ངས་འདི་ངས་ཕར་ཅིག་ཞུས་པ་འདི་ཚོ་ཐུགས་ཕན་གསོས་ན་ནི་ང་དགའ་པོ་ཡོད། དགའ་པོ་ཡོད། ཨ་ནི་ཐུགས་རྗེ་ཆེ་གནང་། ངས་ཚང་མ་ལ། ལགས་སོ། ད་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཡིན་པ་ཡིན་ན་སི་པེན་གྱི་བར་སི་ལོ་ན་ནང་ལོགས་ལ་ད་བོད་ཁང་ཟེར་བྱས་འདིའི་ནི་ཐུགས་འགན་བཞེས་བཞིན་པ་ཅིག་དང་ནི་ཡུ་རོབ་ཀྱི་སྤྱི་འཐུས་ཀྱི་ཐུགས་འགན་བཞེས་བཞིན་པ་ཅིག་རེད་ལ། དེ་རིང་ང་ཚོ་ལེ་ཚན་ནང་ལོགས་ལ་འབྲེལ་ཡོད་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། བུ་ཆུང་ང་རང་ཡོང་ཡོང་ལྷ་སའི་ཕྱོགས་ནས་ཡོང་ཡོད། བདེ་ཆེན་གཙུག་ལག་ཁང་གི་ཇོ་བོ་མཇལ་ནས་ཡོང་ཡོད། བུ་ཆུང་ང་རང་ཡོང་ཡོང་གཙང་གི་ཕྱོགས་ནས་ཡོང་ཡོད། གནས་ཆེན་བཀྲ་ཤིས་ལྷུན་པོའི་བྱིན་རླབས་ཞུས་ནས་ཡོང་ཡོད། ཡོང་ཡོད། བདེ་ཆེན་གཙུག་ལག་ཁང་གི་ཇོ་བོ་རྗེ།